From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་30དང་སྤྱི་ལོ་2018ལོའི་ཟླ་བ་4པའི་ཚེས་15ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། དེ་ནི་རྒྱ་མིས་དངོས་གནས་དྲང་གནས་ཀྱི་དཔེ་ཕུགས་རྒྱང་རིང་པོའི་གནག་སེམས་འཆང་། ཇི་སྲིད་བོད་ཀྱི་སྐད་ཡིག་ཟུར་ཟའི་ཅིག་གནས་པའི་རིང་དེ་ལ་ཁ་བྲལ་འགྲོ་ཡག་གི་ཉེན་ཁ་ཡིན་འདུག་བསམ་ནས་བོད་པའི་སྐད་ཡིག་འདི་ད་མཐོང་བཅག་ཨ་ནི་རིམ་པས་རིམ་པས་བོད་སྐད་ཡིག་འདི་བེད་སྤྱོད་མེད་པ་ཞིག་བཟོ་གི་འདུག་བོད། བོད་ནང་ལོགས་ལ་ལས་འགུལ་ག་རེ་སྤེལ་བ་ཡིན་ན་རེད། སོ་སོའི་སྐད་ཡིག་ཐོག་ནས་ཡིན་ན་མིན་པ་རེད། ཡང་མིན་ན་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་རེད། ག་རེ་མོ་ག་རེ་བྱས་ནས་ད་སོ་སོའི་མི་རིགས་ལ་ཕན་ཐོགས་ལས་ཀ་བྱེད་པ་ཙམ་ལམ་སང་ཁོང་རྒྱ་ནག་གཞུང་གིས་ཁོང་ཚོའི་ཁ་བྲལ་རིང་ལུགས་པ་ལ་མིང་བཏགས་ཀྱི་ཡོད་རེད། ལྷན་རྒྱས་ཚོས་གོང་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་ཨ་མི་རི་ཀའི་བགྲོ་གླེང་གི་གནས་ཚུལ་སོགས་གནས་ཚུལ་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་ནི་ཐུགས་སྲས་བོད་ཀྱི་ཨ་ནི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡང་འབད་བརྩོན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཐུགས་སྲས་བཅས་རྒྱ་ནག་གཞུང་གི་དམ་དྲག་འོག་ལ་ཡོད་རེད། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པས་གཙོ་བོ་བྱས་པའི་ཨ་ནི་བོད་ཀྱི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་གནང་མཁན་ཨ་ནི་ག་སུ་རེད། བཙན་བྱོལ་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་པའི་མང་པོ་ཅིག་གིས་འདུག་ཟེར་བྱས་ག་རེ་རྒྱ་ནག་གཞུང་ལ་འབོད་སྐུལ་གནང་དང་གནང་བཞིན་པ་རེད། དེའི་སྐོར་ལ་ཡང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པས་རེས་གཟའ་པ་སངས་ཉིན་ཀ་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གི་ལས་ཁུངས་མདུན་ལ་ཡང་འདུག་ཟེར་བྱས་ལས་འགུལ་སྤེལ་གནང་ཤག་ལ། ཨ་ནི་དེ་རིང་ད་ག་སུ་རེད། ཨ་མི་རི་ཀའི་ནང་བྱས་པ་ཡིན་ན་དེ་རེད། ག་སུ་རེད། ཟླ་བ་4པའི་ཚེས་པ་འདུག་ཟེར་14རེད། ཡིན་ནའི་བོད་ནང་15ཆགས་ཚར་ཡོད་རེད། ཨ་ནི་ཚེས་པ་14འདི་ཨ་ནི་ག་སུ་རེད། འདི་བཀྲ་ཤིས་དབང་ཕྱུག་ལགས་ཨ་ནི་རྒྱ་ནག་གཞུང་གིས་གློད་གྲོལ་གཏོང་དགོས་ཡོད་གསུངས་ནས་ཨ་ནི་དེ་ཁྲིམས་ལ་ཡ་ཐུག་ནས་ཁྲིམས་ཐག་བཅད་ཡོད་མ་རེད། དེ་ལས་དེ་ཁྲིམས་ལ་ཡ་ཞུ་གཏུག་བྱས་ནས་ཁོང་ཚོས་ཕར་ཚུར་ཁྲིམས་ཐག་མ་བཅད་པ་ནས་དེ་རིང་གི་ཉི་མ་100ཏག་ཏག་འགྲོ་གི་རེད། ཉི་མ་100ལ་བསྟུན་བྱས་ཨ་ནི་ཐུག་བྱས་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྤེལ་གནང་ཤག་དེའི་ཐོག་ལ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་གྱི་འགན་འཛིན་སྐུ་ཞབས་ཨ་ནི་ཨུ་རྒྱན་བ་དེ་ཚང་ལགས་ལ་བཀའ་འདྲི་ཞུ་གི་ཡོད། ཨུ་རྒྱན་ལགས་སྐུ་ཁམས་གསལ་ན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཐུགས་ག་རེ་ཞུ་གི་རེད། བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་ཡག་ལ་ཡང་རྣམ་པ་ཚོས་ལས་འགུལ་ཞེ་པོ་ཅིག་སྤེལ་གནང་གི་ཡོད་རེད། ད་འདི་ག་རེ་ཞུ་རེད། ཁོང་གློད་གྲོལ་ཐུབ་ཡག་གི་རེ་བ་དེ་ག་འདྲ་ཡོད་མེད་དེ་ང་ཚོའི་གསན་མཁན་རྣམས་ལ་སྔོན་ལ་འགྲེལ་བཤད་སྐྱོན་གནང་རོགས། འགྲེལ་བཤད་སྐྱོན་གནང་ཞུ་གི། ལགས་སོ། ད་ཁྱེད་རང་གིས་ད་གིན་ཞུས་པ་ནང་བཞིན་རེད། ད་ཁོ་རང་འདི་ཁྲིམས་ཀྱི་འགོ་བཙུགས་ནས་བྱས་ནས་ད་ལོ་ཉི་མ་100ལྷག་ཙམ་འགྲོ་གི་རེད། ཨ་ནི་ཁོ་རང་ད་འཛིན་བཟུང་བྱས་ནས་བཙོན་ཁང་བཅུག་ནས་ལོ་2ལྷག་ཙམ་འགྲོ་ཚར་གི་རེད། ནས་ད་ང་ཚོ་གིས་ག་རེ་ལབ་དགོས་ཟེར་ན། ད་ད་ལྟ་གཙོ་བོ་དེ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ལ་ད་རྒྱ་ནག་གཞུང་གིས་ནག་ཉེས་བཙུགས་པ་རེད་བ། ལགས་སོ། ཁ་བྲལ་རིང་ལུགས་པ་རེད་ཟེར་ནས། འདི་དེ་ཕེད་ཁོ་རང་ད་ཁོ་རང་ཚོ་གི་ནོར་རེད་ཟེར་བ། ཁོ་རང་ཚོ་གི་འདི་ཕེད་ཁོ་རང་ད་མ་བིན་ཐོག་ནས་བཙུགས་རེད། ཨ་ནི་འདི་ཡིན་པ་མ་ཚད་ཨ་ནི་ཁོ་རང་གིས་ད་ལྟ་བྱས་ཡོད་དེ་དངོས་གནས་ཁོ་རང་ད་རྒྱ་ནག་གི་ཁྲིམས་ཡིན་ནའི་ད་རྒྱ་ནག་གི་ཁྲིམས་ཐོག་ནས་ནི་ཁོ་རང་གིས་ཕྱག་ལས་གནང་བའི་གནས་ཚུལ་ཞིག་ཆགས་ཡོད་རེད། ཨ་ནི་འདི་ལ་ད་རྒྱ་ནག་ཡིན་ན་དཔེར་ན་ཆ་བཞག་ན་ད་rule of law མེད་ལབ་དགོས་རེད། ད་ཁྲིམས་འདི་དངོས་གནས་ཁོ་རང་གི་ལུང་པ་རྒྱལ་ཁབ་རང་གིས་བརྩི་གི་མེད་ཙང་ཨ་ནི་ཁོ་རང་ནང་བཞིན་ད་དངོས་གནས་ཅིག་དྲང་པོའི་ཐོག་ནས་ལས་ཀ་བྱས་པ་ཡིན་ནའི་ཨ་ནི་བཙོན་ཁང་ལ་བཅུག་ཁ་བྲལ་རིང་ལུགས་པ་རེད་མིང་འདི་བཏགས་རེད་བ། དེ་རིང་བྱས་ནས་ཨ་ནི་ཁོ་རང་ལ་ད་ད་ལྟ་ཁྲིམས་འགོ་བཙུགས་ནས་ད་ལྟ་ཉི་མ་100ལྷག་ཙམ་ཞིག་འགྲོ་ནས་ད་ལྟའི་ཁོང་ཚོས་ད་ཁྲིམས་ཐག་གཅོད་ཐུབ་ཀྱི་ཡོད་མ་རེད། རེད་པ། འདི་ལ་ནི་ང་ཚོ་གིས་ག་རེ་མཐོང་གི་ཡོད་ཟེར་ན། ཁོ་རང་ཚོ་གི་ནོར་འཁྲུལ་ཡོད་པ་དེ་ཁོ་རང་ལ་ནི་དཔང་རྟགས་མེད་པ་དེ་གི་རྐྱེན་ཡིན་ཙང་ནི་ཁོ་རང་ལ་ཁྲིམས་ཐག་གཅོད་ཐུབ་ཀྱི་མེད་པ་དེ་ཡིན་གཅིག་མིན་གཅིག་ནི་བློས་བཏང་བྱེད་དགོས་ཡོད་ཟེར་ནས་ནི་ང་ཚོ་གིས་ད་ལྟ་དེ་མ་ཚད་ཁོང་ཚོ་བློས་བཏང་དགོས་ཡོད་ཟེར་ནས་ཡིན་གཅིག་མིན་གཅིག་ང་ཚོ་ད་ལྟ་འབོད་སྐུལ་ཞུ་དགོས་རེད། གློད་གྲོལ་བཏང་དགོས་ཡོད་ཟེར་འབོད་སྐུལ་ཞུ་གི་ཡོད་རེད་པ། རེད། དེ་ལས་ད་ལྟ་ཁྱེད་རང་ཚོ་རྒྱ་ནག་གཞུང་གིས་ཁོང་གི་ཁ་བྲལ་གྱི་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། བྱ་སྤྱོད་སྤེལ་གྱི་ཡོད་རེད། དེ་ཅིག་ཉ་ལ་བཙུགས་པ་རེད་པ། ཉེས་འཛུགས་བྱས་པ་གསུང་གི་ཡོད་རེད་པ། དེ་མེད་པ་ཁོང་གིས་ག་རེ་གནང་བ་རེད། ཁོང་གིས་དེ་ཉེས་པ་ག་རེ་ཁྱེད་ཚོའི་ངོས་ནས་བྱས་པ་ཡིན་ན། ད་ཁོ་རང་གཅིག་པུ་མ་རེད། འདི་ནང་བཞིན་ད་ཆབ་སྲིད་བཙོན་པ་མང་པོ་ཅིག་ད་བོད་དོན་སྐོར་དང་ནི་སོ་སོའི་ངོས་ནས་ཅིག་སྐད་ཡིག་སྲུང་སྐྱོབ་ཀྱི་ལས་ཀ་དང་དེ་འདྲ་ག་རེ་བྱས་པ་ཡིན་ནའི་བོད་ནང་ལ་རྒྱ་ནག་གཞུང་གི་ལམ་སང་ལ་ཁོ་རང་ཚོ་གིས་ད་ཁ་བྲལ་རིང་ལུགས་པ་ཟེར་ནས་དེ་འདྲ་ཅིག་ནག་ཉེས་བཙུགས་ཀྱི་ཡོད་རེད་ད། མ་རེད། དེ་ག་ཅིག་ནི་ཁོང་ཚོས། མ་རེད། ངས་ག་རེ་ཞུ་དགོས་རེད་ཟེར་ན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་རྒྱ་ནག་པེ་ཅིན་ལ་མར་ཐད་བྱས་ས་གནས་ཀྱི་མི་མང་ཚོས་སོ་སོའི་ མི་རིགས་ཀྱི་སྐད་རིགས་ལ་ཡ་སྲུང་བརྩི་ཞུ་དགོས་ཀྱི་འདུག་ཅེས་ཞུ་ཡིག་ཕུལ་དེ་ཡ་ག་རེ་འབོད་སྐུལ་བྱས་པ་རེད་བ། དེའི་གནས་ཚུལ་དེ་New York Times གནས་ཚུལ་གྱི་ཨ་ནི་བཏོན་བྱས་ཨ་ནི་ཁྱབ་བསྒྲགས་ཆེན་པོ་ཆགས་དུས་ཙམ་པ་ཁོང་ཁ་བྲལ་རིང་ལུགས་པ་རེད་ཟེར་འདི་འདྲས་ཅིག་ལས་འགུལ་ཅིག་ཆགས་པ་རེད། ག་འདྲས་ཞིག་རེད། འདི་ང་ཚོ་གསན་མཁན་རྣམས་ལ་གསལ་བཤད་འདི་སྐྱོན་དགོས་འདུག་ག་རེ་རེད་ལགས། ག་འདྲས་རེད་འདི་ཐོག་ལ་ཡ། ལགས་སོ། ངས་ད་ལྟ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་ལས་འགུལ་ག་རེ་སྤེལ་བ་ཡིན་ན་རེད། སོ་སོའི་སྐད་ཡིག་ཐོག་ནས་ཡིན་ན་ཡིན་པ་རེད། ཡང་མིན་ན་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་རེད། ག་རེ་མོ་ག་རེ་བྱས་ནས་ད་སོ་སོའི་མི་རིགས་ལ་ཕན་ཐོགས་ལས་ཀ་བྱེད་པ་ཙམ་ལམ་སང་ཁོང་རྒྱ་ནག་གཞུང་གིས་ཁོང་ཚོའི་ཁ་བྲལ་རིང་ལུགས་པ་ལ་མིང་བཏགས་ཀྱི་ཡོད་རེད། བཀྲ་ཤིས་དབང་ཕྱུག་ལགས་གཅིག་པུ་མ་རེད། བཀྲ་ཤིས་དབང་ཕྱུག་ལགས་ནང་བཞིན་ད་ལྟ་ཞོགས་ལྗང་ཟེར་མཁན་དེ་ཁོང་ཚོའི་ཁ་བྲལ་རིང་ལུགས་པ་ལབ་ཀྱི་ཡོད་རེད། བོད་ནང་སྔོན་མ་ད་མཁན་པོ་དཀར་གསལ་དང་དེ་འདྲའི་ཆབ་སྲིད་བཙོན་པ་མང་པོ་ཅིག་ཁོང་ཚོ་གིས་འདི་འདྲའི་གཅིག་པོ་གཅིག་སང་ལབ་ཀྱི་ཡོད་རེད་ད། མེད་ན་ཞོགས་ལྗང་མེད་ན་ཞོགས་ལྗང་ཟེར་ཡ་དེ་ཁོ་རང་གི་རྩོམ་སྒྲིག་ཁོང་ཚོ་གིས་འདི་འདྲའི་ནག་ཉེས་བཙུགས་ཡས་དེ་ཁོང་ཚོ་ལ་ཡག་པོ་ཞིག་ལྟ་བ་ཡིན་ན་རྒྱུ་མཚན་ཡོད་པ་ཡོད་མ་རེད། རྒྱུ་མཚན་མེད་ཙང་ཨ་ནི་ད་གིན་ངས་ཞུས་པ་ནང་བཞིན་ཁོ་རང་ཚོ་གིས་ཁྲིམས་ཐག་གཅོད་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་ད་ལྟ་བོད་ཁོ་རང་གི་ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་ཁྲིམས་འོག་ནས་ད་ཁོ་རང་ཚོ་གི་སྒྲིག་གཞི་ཡོད་རེད་བ། རྩ་ཁྲིམས་འོག་ནས། སྒྲིག་གཞིའི་ཐོག་ནས་ད་ལྟ་ཁོ་རང་ཚོ་ད་རྒྱ་ནག་གཞུང་ལ་དེ་འདྲའི་བཀར་ཆོག་གི་ཡོད་རེད་ལབ་བྲིས་ཡོད་རེད་དེ། ཁོ་རང་ཚོ་ཁྲིམས་ཁང་ལ་འགྲོ་དུས་ལམ་སང་ཁོང་ལ་བཙོན་ཁང་ལ་བཅུག་ཨ་ནི་བོད་ཁོང་ད་arbitrary detention ཟེར་གི་རེད་ད། རེད་བ། དེ་གང་བྱུང་དུ་ལོ། རྒྱུ་མཚན་མེད་པ་ཨ་ནི་ཁོང་ཚོ་ད་ཉིན་མོ་ནས་བྱས་ན་རྒྱ་ནག་གི་ཁྲིམས་འོག་ལ་ཡིན་ནའི་ཉི་མ་40་ཞེ་གྲངས་ལྷག་བཞག་ཆོག་གི་མ་རེད། འཛམ་གླིང་གི་ད་International Human Rights Law ཟེར་གི་རེད་བ། རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ནང་དེ་འདྲའི་བཙུགས་ཆོག་གི་མ་རེད་དེ། ད་ལོ་2་ལྷག་འགྲོ་གི་རེད། འདི་གིས་ག་རེ་གསལ་པོ་བཟོ་གི་རེད་ལབ་ན། ཁོ་རང་གི་ནུས་མཐུ་མེད་པ་གཅིག་བྱས། གཉིས་པ་དེ་རྒྱ་ནག་གཞུང་གིས་དེ་དཔང་རྟགས་མེད་པ་གཉིས་བྱས་རེད་བ། གསུམ་པ་དེ་བོད་ནང་ལ་ལས་འགུལ་ག་རེ་མོ་ག་རེ་སྤེལ་བ་ཡིན་ན་ཁོང་ཚོས་ཁ་བྲལ་རིང་ལུགས་པ་ལབ་ནས་དེ་རིགས་ཁོ་ནས་ཅིག་གཡོག་བཞག་ནས་ཁོང་ཚོ་ རེད་བ། ད་ང་ཚོས་ད་ལྟ་ག་རེ་བཤད་ཡོང་རེད་ཟེར་ན་བཀྲ་ཤིས་དབང་ཕྱུག་ལགས་སྐོར་ཁྱེད་ཚོ་ལས་འགུལ་སྤེལ་བ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས། དེ་ལ་བརྟེན་ནས་ཁ་བྲལ་རིང་ལུགས་རེད་ཟེར་རྒྱ་ནག་གིས་འདི་ག་རེ་ཉེས་པ་དེ་བཙུགས་ཡོད་རེད་བ། འདི་གནས་ཚུལ་འདི་དེ་རིགས་བཀྲ་ཤིས་དབང་ཕྱུག་ལགས་གང་ང་གཉིས་བཀའ་མོལ་གསུང་གི་ཡོད་ཙང་འདི་བྱས། ད་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ལྟ་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་གསུང་ཡག་འདི་བོད་ནང་གི་སོ་སོའི་མི་རིགས་སྐད་དེ་ག་ལེ་ག་ལེ་མེད་པ་ཆགས་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་གང་གས་གསུང་གི་ཡོད་རེད། དེའི་སྐོར་ལ་ཡ་བོད་ཀྱི་སྐད་ཡིག་དེ་ཚང་མ་ལོག་ག་སུ་རེད། ང་རང་ཚོ་མ་སུ་ན་ཡག་པོ་ཅིག་དང་གོང་འཕེལ་ཡག་པོ་འགྲོ་ཐུབ་པ་ཡིན་ན་རྒྱ་ནག་གཞུང་གིས་ཞེད་སྣང་བྱེད་ཀྱི་ཡོད་རེད། གནས་ཚུལ་འདི་གསུང་གི་འདུག་ཨ། དེ་གཅིག་རེད། དེའི་སྐོར་ལ་ང་ཁྱེད་རང་བཀའ་འདྲི་ཞུ་ཡ་གཅིག་ལ་ཡ་སྔོན་མ་འདུག་བྱས་བྱས་སྐུ་མདུན་གྱིས་ད་ལྟ་འདིར་གནང་བཞག་ག་སོ་རེད། མི་ནི་སོ་ཊ་ལ་2014་ལོ་ལ་ཡ་ང་རང་ཚོའི་བོད་ཀྱི་ད་ག་སོ་ཆོས་དེ་བཀའ་འགྱུར་བསྟན་འགྱུར་དེ་ཞེ་པོ་ཅིག་ད་རྩ་ཆེན་པོ་རེད། འདི་ཨ་ནི་བོད་ཀྱི་སྐད་ཡིག་ནང་ཡོད་རེད། འདི་སོང་ཙང་སྐད་ཡིག་འདི་ཨ་ནི་འོག་ལ་ཡ་སྔོན་མ་སྲོང་བཙན་སྒམ་པོའི་སྐབས་ནས་བྱས་བོད་དེ་གཅིག་གྱུར་ཞེ་པོ་བཟོ་ཐུབ་པ་རེད། ད་ཡིན་ནའི་འདི་ག་ལེ་ག་ལེ་བྱས་རྒྱ་ནག་གཞུང་གིས་ག་རེ་ང་རང་ཚོའི་སྐད་ཡིག་འདི་མེད་པ་བཟོ་གི་འདུག་ཟེར་བྱས་མི་མང་པོ་ཅིག་གསུང་གི་ཡོད་རེད། ཨ་ལེ་ངས་འདི་གསན་རོགས་གནང་ཞུ། ངས་འདི་འགྲེལ་བཤད་ཞུ་གི་ཡིན། ངས་ལ་ཁྱེད་རང་ལ་ཡ། བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཡི་གེ་འདི་བོད་ཡིག་རེད། བོད་ཡིག་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཁྱབ་བསྡད་འདུག་ག་དང་། སོ་སོའི་ཡུལ་སྐད་མི་འདྲ་མི་འདྲ་ཡོད་རེད། ཡོད་རེད་དེ། ཡི་གེ་ཐོག་ལ་མར་སླེབས་ཡོང་དུས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་གཅིག་གྱུར་ཆགས་བསྡད་ཀྱི་འདུག་ག་བོད་ཙམ་དུ་མ་ཟད་པའི་བོད་གངས་ཅན་གྱི་ལྗོངས་དང་ཉེ་འདབས་ལ་ཡོད་བསྡད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཚང་མ་ལོག་ལ་ཨེ་ནི་འབྲུག་ཏུ་བྱས་པ་ཚང་མ་ལོག་ལ་ཡ་གང་ལྟར་བཀའ་འགྱུར་བསྟན་འགྱུར་ཡི་གེ་དེ་གཅིག་གྱུར་རེད་བ། དེ་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་དེ་སྔ་ཨེ་ནི་མི་ཆོས་རྒྱལ་ཚོ་སྐབས་ལ་ཡ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་མི་ཆོས་རྒྱལ་གཅིག་གིས་ཆབ་འབངས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་གྱུར་བྱས་བསྡད་ཀྱི་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་ང་། སྔོན་མ་ཨ་ནི་འདུག་སེ་བཙན་པོའི་སྐབས་ནས་བོད་འདི་ཨ་ནི་གཅིག་གྱུར་ལ་ཡ་འདུག་སེ་གནས་པ་རེད། གཅིག་གྱུར་གནས་ཡ་འདི་ཨ་ནི་ག་རེ་ཟེར་སྐད་རིགས་གཅིག་ཐོག་ནས་བོད་སྐད་ཡིག་འདི་ཤུགས་ཆེན་པོ་ཞེ་པོ་ཅིག་བོད་ཞེ་དྲག་གི་ཤུགས་ཆེན་པོ་ཡིན་པ། ཕན་ཐོགས་པོ་ཡོད་པ། བཀའ་འགྱུར་བསྟན་འགྱུར་དེ་བོད་ཡིག་ནང་ཡོད་དུས་ཙམ་པ་ཚང་མ་ཁྱབ་དུས་ཙམ་པ་བོད་པ་དེ་རྡོག་རྩ་གཅིག་སྒྲིལ་དེ་བསྡད་ཡ་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་འདུག་ཡིན་ནའི་རྒྱ་ནག་གིས་བོད་ཀྱི་སྐད་ཡིག་དེ་ག་ལེ་ག་ལེ་བྱས་མེད་པ་བཟོ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་པ་དེ་མི་མང་པོ་ཅིག་གིས་གསུང་གི་ཡོད་རེད་པ། དེར་བརྟེན་ནས་རྒྱ་ནག་གཞུང་གིས་ཁོང་གི་ཐོག་ལ་ཡ་ཐག་གཅོད་མ་བྱས་པ་དང་དེ་འདྲས་བྱས་དེ་འདྲས་བྱས་ན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་སོ། དེ་བཀའ་འདྲི་ཞུ་གི་ཡིན། རེད། ད་དེ་ཚོ་ལ་ཁྱེད་རང་གིས་ཞུས་པ་ནང་བཞིན་དེ་རེད། འབྲེལ་བ་ཡོད་ཐག་ཆོད་ཡོད་རེད། བོད་ནང་ལོགས་ལ་ད་ངོ་བོ་གཙོ་བོ་ཅིག་ག་རེ་ཆགས་པ་ཟེར་ན། ཆོལ་ཁ་གསུམ་ལ་དངོས་གནས་ཅིག་བོད་ཡིག་འདི་བྲིས་དུས་སོ་སོ་སྐད་ཡིག་བྲིས་དུས་དེ་བོད་ཡིག་ཚང་མ་ཚང་ཀྱང་ཚང་མས་གཅིག་པ་གཅིག་སང་བྲིས་པ་རེད་རོ། སོ་སོ་སོ་སོས་ད་ཡང་ཅིག་ཡུལ་སྐད་སྐུ་མདུན་གྱིས་གསུངས་པ་ནང་བཞིན་རེད། ཡུལ་སྐད་ལོགས་ཀ་ལོགས་ཀ་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད་དེ། ཡིན་ནའི་བྲིས་དུས་དངོས་གནས་ཁོ་རང་ད་ཆོས་བྲིས་དུས་ག་ལ་ཡིན་ནའི་རེད། སྤྱིར་བཏང་ནས་ཡི་གེ་བྲིས་དུས་ག་ལ་གང་ཚང་མ་གཅིག་པ་གཅིག་སང་བྲིས་ཀྱི་ཡོད་རེད། འདི་གིས་ཨ་ནི་དངོས་གནས་ཅིག་བོད་པའི་ངོ་བོ་གཙོ་བོ་ཅིག་ད་སྔོན་མ་བཙན་པོའི་སྲོང་བཙན་སྒམ་པོའི་དུས་ནས་བྱས་ནས་ད་ལྟ་བར་དུ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཡོང་དུས་ནས་བྱས་ནས་ད་ལྟ་བར་དུ་གཅིག་པ་གཅིག་སང་ཆགས་ཀྱི་ཡོད་རེད། ཨ་ནི་འདི་ལ་ཁྱེད་རང་གིས་ཞུས་པ་ནང་བཞིན་ངས་རྒྱ་ནག་གཞུང་གིས་འདི་དངོས་གནས་ཚོར་གྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་སྐད་དང་རྒྱ་སྐད་ལ་དངོས་གནས་འབྲེལ་བ་ཞེ་དྲག་ཡོད་མ་རེད། ཁོང་ལྟ་དུས་ཡང་བྲིས་དུས་ཡང་ལོགས་ཀ་རེད། ལྟ་དུས་ལོགས་ཀ་རེད། ཨ་ནི་ཁོང་ཚོ་གིས་ད་ག་དུས་ད་གཅིག་པ་གཅིག་ཆགས་ཀྱི་ཡོད་མ་རེད་ད་ར། དེ་ཡིན་ཙང་ཨ་ནི་ཁྱེད་རང་གིས་ཞུས་པ་ནང་བཞིན་རེད། རྒྱ་ནག་གཞུང་གིས་འདི་ལ་ཉེན་ཁ་ཅིག་མཐོང་ཙང་ཨ་ནི་ཁོ་རང་ཚོ་གིས་ད་ཁོ་རང་གི་གནས་ཚུལ་དེ་བདེན་པ་ཡིན་པ་ཧ་གོ་གི་གོ་གི། ཨ་ནི་ཁོ་རང་ལ་ལན་ཅིག་མེད་དུས་ཨ་ནི་ཁོ་རང་ཚོ་གིས་ཁོ་རང་ལ་འཛིན་བཟུང་བྱས་པ་ཆགས་ཀྱི་ཡོད་རེད། ཡིན་ནའི་གལ་སྲིད་ཁོ་རང་ཚོ་ལ་ལན་ཅིག་ཡོད་པ་ཡིན་ན་དེ་འདྲའི་འཛིན་བཟུང་བྱས་པ་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་ལ་ལས་ཁ་ཐུག་རྒྱག་ཆོག་གི་ཡོད་རེད་བ། ཡིན་ནའི་དེ་འདྲའི་ལན་ཅིག་མེད་ཙང་ཨ་ནི་ཁོ་རང་དེ་འདྲའི་འཛིན་བཟུང་བྱས་པ་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་བོད་པ་ན་གཞོན་ཚོས་ཕྱི་རྒྱལ་ལ་ཡོད་པ་ཚོས་བོད་ཀྱི་སྐད་ཡིག་དེ་སྦྱང་ཡ་དེ་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་ཀྱི་རེད་ཡོད་རེད་ཡོད་མ་རེད་ལགས། རེད། ད་ཚང་མ་འབྲེལ་བ་ཡོད་རེད་བ་ལགས། སོ་སོ་ངོ་བོ་དང་ཡག་པོ་ལྟ་དུས་སོ་སོའི་རྒྱལ་རབས་འདི་ཚང་མ་ཧ་གོ་ཡ་འབྲེལ་བ་ཡོད་རེད། ང་ཚོ་གི་ཆབ་སྲིད་དེ་ཧ་གོ་ཡ་འབྲེལ་བ་ཡོད་རེད། ང་ཚོ་གི་ཆོས་དང་རིག་གཞུང་ཚང་མ་སྐད་ཡིག་ཚང་མ་འབྲེལ་བ་ཡོད་རེད་བ། བཀྲ་ཤིས་དབང་ཕྱུག་ལགས་ཁོ་རང་གིས་ཡང་སེ་ཡང་སེ་གསུང་གི་འདུག་བ། ད་ལྟ་གློག་བརྙན་དེ་གོ་ལ། ལགས་སོ། ཁོང་ཚོས་ཁོ་རང་གིས་ག་རེ་གསུང་གི་རེད་ཟེར་ན། རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་པ་ལ་དངོས་གནས་རྩ་མེད་བཟོ་ཡ་ཐབས་ཤེས་བཏང་བ་དེ་ཁོ་རང་ཚོ་གིས་དང་པོ་ག་རེ་བྱེད་ཀྱི་ལབ་ན་རྒྱལ་ཁབ་ཅིག་གི་སྐད་ཡིག་དེ་མེད་པ་བཟོ་གི་རེད་ཟེར་བ། ཁོ་རང་གིས་དེ་ནང་གསལ་པོ་ཞིག་གསུང་གི་རེད། འདི་ཡིན་ཙང་ཁོ་རང་གིས་གསུང་བ་ནང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་གི་ད་འཐབ་རྩོད་ནང་ལ་སྐད་ཡིག་ཡིན་ན་རེད། སོ་སོ་ཆབ་སྲིད་ཡིན་ན་རེད། སོ་སོ་འཛམ་བུ་གླིང་གི་རོལ་དབྱངས་ཚང་མ་མགོ་ཚོས་བྱས་རེད་བ། སློབ་སྦྱོང་དང་ཚང་མ་ཐོག་ནས་ང་ཚོ་གི་འདི་རྒྱ་ནག་ཁ་གཏད་བཅག་ཐུབ་ཀྱི་རེད། འདི་ནང་བཞིན་བོད་ནང་ལོགས་ལ་དེང་སང་དངོས་གནས་ད་བཀྲ་ཤིས་དབང་ཕྱུག་ལགས་ནང་བཞིན་མི་སྟོབས་ན་མང་པོ་ཅིག་གིས་དེ་འདྲའི་བློས་བཏང་བྱེད་ཀྱི་ཡོད་རེད། འདི་ལ་ང་ཚོ་གི་དངོས་གནས་ཅིག་སེམས་ཤུགས་ཅིག་སྐྱེད་བྱས་ནས་འདི་ལ་ང་ཚོ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད། ལགས་སོ། ད་ལྟ་ཁྱེད་རང་ང་འདི་གསུངས་སོང་། བཀྲ་ཤིས་དབང་ཕྱུག་ལགས་གསུངས་ཡོད་རེད། བོད་ཀྱི་ད་ཟེར་ན་མི་འདུག་ད་རྒྱལ་ཁབ་ག་འདྲ་ཅིག་ནས་འདི་མེད་པ་བཟོས་པ་ཅིག་ཨང་དང་པོ་སྐད་རིགས་དེ་མེད་པ་བཟོས་པ་ཡིན་ན་ཨ་ནི་ག་རེ་ག་རེ་ནས་མེད་པ་བཟོ་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། འདི་རེད། ལགས་ལགས། བཀྲ་ཤིས་དབང་ཕྱུག་ལགས་འདི་བ་གསུང་གི་རེད་ལགས། གསུངས་ཡོད་རེད་བ། འདི་རེད་ལ། སྔོན་མ་ད་ག་འདྲ་རྒྱ་མི་ནས་རེད། ད་ག་ནང་བཞིན་སི་ཏཱ་ལིན་གྱིས་ལབ་ཡོད་རེད། རྒྱལ་ཁབ་ཅིག་ངོས་འཛིན་བྱེད་དགོས་ཡོད་ན་རེད། རྒྱལ་ཁབ་ཅིག་མུ་མཐུད་སྲ་བརྟན་ཡག་པོ་གནས་དགོས་ན་སྐད་རིགས་དེ་སྲོག་ཤིང་རེད་ཟེར་ལབ་ཡོད་རེད་བ། ད་ག་ནང་བཞིན་ཁྱེད་རང་གིས་གསུངས་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་གིས་ག་རེ་བརྙན་པར་དེ་ནང་ལ་ལབ་ཡོད་རེད་ཟེར། རྒྱལ་ཁབ་ཅིག་མེད་པ་བཟོ་ཡ་ལ་ཡ་ཨ་ནི་ག་རེ་སྐད་རིགས་དེ་ཨང་དང་པོ་མེད་པ་བཟོས་པ་ན་ག་ལེ་ག་ལེ་ཅིག་མེད་པ་ཆགས་ཀྱི་ཡོད་རེད་གསུངས་པ་རེད། དེའི་ཐོག་ལ་ཡ་སྔོན་མ་ཨོ་སི་ཀྲི་ཡའི་ནང་ལ་རྒྱལ་བ་རིན་པོ་ཆེ་གིས་མི་མང་ཚོར་ཡ་མཇལ་ཁ་གནང་དུས་བཀའ་ཅིག་གནང་ཤག་ག་རེ་བཀའ་གནང་ཡོད་རེད་ཟེར་ན། ལོ་ཆུང་ངུ་ཚོ་ཕྱི་རྒྱལ་ལ་ཡོད་པའི་ལོ་ཆུང་ངུ་ཚོས་བོད་ཡིག་སྦྱང་ཡག་དེ་ཤིན་ཏུ་ནས་གནད་འགག་ཆེན་པོ་ཡིན། སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་མུ་མཐུད་གནས་ཡག་ལ་གནད་འགག་ཆེན་པོ་ཡིན་གསུངས་ཤག་དེའི་སྐོར་ལ་རྒྱ་ནག་གཞུང་གིས་གནག་སེམས་གནོད་སེམས་བྱས་བྱས་བོད་ཀྱི་སྐད་རིགས་དེ་ག་ལེ་ག་ལེ་ཅིག་མེད་པ་བཟོ་ལ་འབད་བརྩོན་བྱེད་ཀྱི་འདུག་ཨང་ཟེར་བཀའ་གནང་ཤག་ཨ་ལས་ངས་འདི་གསན་རོགས་གནང་ཞུ་གི་ཡིན། མདོ་དོན་ང་རང་ཚོ་བོད་པ་གཞོན་སྐྱེས་འདི་གིས་སོ་སོའི་སྐད་ཡིག་འདི་ཡིན་གཅིག་མིན་གཅིག་ད་ཤེས་པ་བྱས་ཏེ་གལ་ཆེན་པོ་ཆགས་རེད། ཨེ་ནི་ཕ་སི་ཏེ་བོད་ནང་ལོགས་ལ་ཡ་ཨེ་ནི་རྒྱ་མིས་དངོས་གནས་དྲང་གནས་ཀྱི་དཔེ་ཕུགས་རྒྱང་རིང་པོའི་གནག་སེམས་བཅངས། ཇི་སྲིད་བོད་ཀྱི་སྐད་ཡིག་ཟུར་ཟའི་ཅིག་གནས་པའི་རིང་དེ་ལ་ཁ་བྲལ་འགྲོ་ཡག་གི་ཉེན་ཁ་ཡོད་འདུག་བསམ་གྱི་བོད་པའི་སྐད་ཡིག་འདི་ད་མཐོང་བཅག་ཨེ་ནི་རིམ་པས་རིམ་པས་བོད་པའི་སྐད་ཡིག་འདི་བེད་སྤྱོད་མེད་པ་ཞིག་བཟོ་གི་འདུག་བོད་ནང་ལོགས་ལ། ད་ལྟ་དཔེར་ན་ཆ་བཞག་པ་ན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་ནི་བོད་ཀྱི་སྐད་རིགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་དེ་གསུངས་མ་ཚད། ད་རེས་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་ང་། རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་ཨ་ནི་ག་ལེ་ག་ལེ་བྱས་བོད་ཀྱི་སྐད་རིགས་དེ་མེད་པ་བཟོ་དགོས་རེད། སྐད་རིགས་དེ་མེད་པ་ཆགས་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་ག་ལེ་ག་ལེ་བྱས་མེད་པ་ཆགས་དགོས་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་མིན་པ་མང་པོས་འདི་གསུང་གི་ཡོད་རེད་བ། ད་གིན་ང་གཉིས་བཀའ་མོལ་བྱུང་ང་། ད་ད་རེས་བཀྲ་ཤིས་དབང་ཕྱུག་ལགས་འདུག་བྱས་བྱས་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ཉི་མ་འདི་གས་ཕྱིན་ནས་ཁྲིམས་ཐག་བཅད་མ་ཐུབ་པ་ཉི་མ་100་ཕྱིན་པ་རེད་དེ། ད་དུང་ཐག་མ་ཆོད་འདུག་བཞག་ཡ་འདི་རྒྱ་ནག་གཞུང་གིས་བསམ་བློ་ངན་པ་ཅིག་བཏང་བྱས། ཨོ་ད་བོད་པའི་སྐད་རིགས་འདི་ཨ་ནི་ག་རེ་ཟེར་རེད། མུ་མཐུད་མེད་པ་བཟོ་ཡ་ལ་མི་འདི་གློད་པ་ཡིན་ན་མི་ཚང་མས་ཡང་ག་ལེ་ག་ལེ་བྱས་ཁོང་ནང་བཞིན་བྱས་ཡོང་བསམ་པ་ཅིག་ངོས་འཛིན་གནང་གི་ཡོད། ག་འདྲ་ཡིན་པ་ལགས། རེད། ད་ད་ལྟ་འདུག་ལྟ་དུས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་དེ་དངོས་གནས་ཅིག་དམིགས་བསལ་ཞིག་ཆགས་ཀྱི་འདུག་ར། ད་གིན་ཞུས་པ་ནང་བཞིན་ད་ཉི་མ་100་ལྷག་ཁྲིམས་ཐག་མ་ཆོད་པ་དེ་མང་པོ་ཞེ་དྲག་ཡོད་མ་རེད་ར། སྤྱིར་བཏང་ནས་ཁོང་ཚོ་ཁྲིམས་ཐག་ཆོད་ཁོང་ཚོ་འདོད་པ་རེད་བ། བཙན་དབང་གི་ལུང་པ་རེད་བ། ལུང་པ་དེ་ནས་བཙན་དབང་བྱེད་མཁན་ཅིག་གིས་ཁོང་ཚོ་ག་རེ་བྱས་ནས་ཁོང་ཚོ་འདོད་པ་རེད། ཡིན་ནའི་རྒྱལ་ཁབ་ག་བ་ག་ས་མཉམ་འབྲེལ་རྒྱལ་ཚོགས་མ་ཚད་བོད་ཁོ་རང་ད་མི་ཆེ་རེ་ཆེ་ཚད་ཀྱི་འཛམ་གླིང་ག་བ་ག་ས་ནས་ཁོ་རང་ལ་རྒྱབ་སྐྱོར་ཡོད་ཙང་ཨ་ནི་ག་ས་གཞུང་ཚབ་མང་པོ་ཅིག་ཁོ་རང་ལ་གི་ཐོག་ལ་དེ་འདྲ་བྱས་ནས་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཙང་ད་ད་ལྟ་ཁོ་རང་ཆེད་དུ་ཁོང་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད་ར། ད་འདི་ལས་ང་རང་བསམ་ཚུལ་ལ་ད་ལྟ་འདི་ལས་ལྷག་ང་རང་ཚོ་གི་ལས་འགུལ་སྤེལ་བྱས་ར། མི་མང་གིས་ད་འཛམ་གླིང་གི་མི་མང་བོད་ཁོང་ས་ཡ་མང་པོ་ཅིག་ཁོ་རང་གི་གནས་ཚུལ་དེ་ང་ཚོ་ཡར་བླངས་ཐུབ་པ་ཡིན་ན་འདི་ལས་ལྷག་ཁོ་རང་ལ་ད་ལྟ་གློད་ཡ་གི་རེ་བ་ཆེན་པོ་འདུག་བསམ་གྱི་འདུག་དེ་ཡིན་ཙང་ད་ལྟ་ཁོ་རང་ཚོ་གིས་གློད་མ་ཐུབ་པ་དེ་ཁོ་རང་ཚོ་གི་ཁག་པོ་ཞེ་པོ་ཅིག་ཆགས་ག་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ཁྲིམས་ཐག་མ་གཅོད་དེ་ཁག་པོ་ག་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་ག་རེ་ཟེར་ན་འཛམ་གླིང་མང་པོ་ཅིག་དོ་སྣང་སྤྲད་ཀྱི་ཡོད་རེད། གཞན་ཁོ་རང་ཚོ་གིས་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། མི་མང་པོ་ཅིག་ཁོ་རང་ཚོ་གིས་ད་འཛམ་གླིང་ནང་ནས་ཨེག་ཟི་ཁིའུ་ཤན་ཟེར་གྱི་རེད་བ། སྲོག་གཅོད་བཏང་མཁན་མང་ཤོས་ཅིག་རྒྱ་ནག་གཞུང་ཆགས་ཀྱི་ཡོད་རེད་ར། ཡིན་ནའི་ཁོང་ཚོས་ག་ཅི་ནས་སྲོག་གཅོད་བཏང་ཐུབ་ཡོད་མ་རེད། ག་ཅི་ནས་ཁོ་རང་ལ་ཁྲིམས་ཐག་གཅོད་ཐུབ་ཡོད་མ་རེད་ཟེར་ན། འཛམ་གླིང་ག་བ་ག་ས་ནས་ཁོང་གི་དོ་སྣང་ཡོད་པ་བྱས་ར། འགོ་བཙུགས་དུས་ནས་ཁོང་ནིའུ་ཡོག་ཊའིམ་སི་ཟེར་ཞིག་ཁོང་ཚགས་པར་ཆེན་པོ་བྱས་ནས་དོ་སྣང་ཡོད་ཙང་ད་ཁོ་རང་ད་ལྟ་ཁོང་ཚོས་མུ་མཐུད་ནས་གན་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་རང་ཚོ་གིས་ད་ག་རེ་བྱེད་དགོས་ཟེར་ན་ངའི་བསམ་པ་ཊི་པིང་པོ་ཡིན་ཊི་ཟེར་ར་ཨིན་ཇི་ཐོག་ནས་ཟེར་ན། འདི་ལས་ལྷག་ཙམ་དངོས་གནས་འཛམ་གླིང་གི་ཟེར་ག་དོ་སྣང་ཡོད་ཡོད་ཀྱི་མི་མང་བས་ཁོང་ས་ཡ་མང་པོ་ནས་ཁོ་རང་གི་གནས་ཚུལ་ལ་ཕར་གདོང་ལེན་བྱེད་རྒྱ་ནག་གཞུང་ལ་གདོང་ལེན་བྱེད་ཐུབ་པ་ཡིན་ན་འདི་ཨ་ནི་ཁོ་རང་དངོས་གནས་གློད་ཡ་གི་དངོས་གནས་རེ་བ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ང་བསམ་ཚུལ་ལ། ལགས་སོ། ད་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་རང་གི་ས་གནས་ཀྱི་འགོ་ཁྲིད་ཀྱིས་ཨ་ནི་སོ་སོའི་ཨ་ནི་ག་སོ་རེ་སྐད་རིགས་ལ་ཡ་དོ་སྣང་བྱེད་མུ་འདི་འཛིན་སྐྱོང་དགོས་ཀྱི་འདུག་ཅེས་པེ་ཅིན་ལ་སྙན་སེང་ཞུས་པ་འདི་ཁོ་རང་གི་རྒྱ་ནག་གི་རྩ་ཁྲིམས་དང་མཐུན་པོ་ཅིག་རེད་མ་རེད། རྒྱ་ནག་རྩ་ཁྲིམས་ལ་ཁྲིམས་ཐག་གཅོད་ཐུབ་པ་ཁོ་རང་གིས་འགོ་བཙུགས་དུས་ཁོ་རང་གསུང་གི་ཡོད་རེད། དེ་གློག་བརྙན་ནང་རེད་བ། ལགས་སོ། ངེད་ཀྱིས་ད་རིང་བྱས་དེ་ལ་དངོས་གནས་ཁྲིམས་འགལ་བའི་ལས་ཀ་ག་རེ་བྱས་ཡོད་མ་རེད་ཟེར་བ། རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་རེད། རྒྱ་ནག་སྒྲིག་གཞི་དང་ཚང་མ་ལ་དེ་ན་བྲིས་བཞག་རེད། གལ་སྲིད་སོ་སོའི་མི་རིགས་ལ་ཅིག་མི་རིགས་དང་སྐད་ཡིག་དང་རིག་གཞུང་ཚང་མ་ལ་གནོད་པའི་གནས་ཚུལ་བྱུང་བ་ཡིན་ན་རྒྱ་ནག་གཞུང་ལ་ཁྲིམས་ལ་གདོང་ལེན་བྱེད་ཆོག་གི་རེད། ཁྲིམས་ཐོག་ནས། དེ་འདྲ་བྱས་ནས་གསལ་པོ་ཡོད་རེད་ལབ་ནས་ཁོ་རང་གིས་འདི་བར་ལ་དཔེ་གསལ་པོ་གསུང་གི་རེད། དེ་ཡིན་ཙང་ཁོ་རང་གི་ཁྲིམས་འདི་འགོ་ཚུགས་ཀྱི་ཚུགས་ཀྱི་ད་ཁོ་རང་ནང་བཞིན་རེད། འདི་ནང་བཞིན་ད་ད་ལྟ་ང་ཚོ་རྩོམ་སྒྲིག་ཞོགས་ལྗང་ཟེར་མཁན་རེད། ཁོ་རང་ཚོ་ནང་བཞིན་ད་དེ་རིང་སང་བོད་ནང་ལོགས་འདི་ན་གཞོན་མང་པོ་ཅིག་གིས་རེད་བ། ད་དུས་རབས་གསར་པའི་མི་མང་པོ་ཅིག་གིས་ཁྲིམས་ཐོག་ནས་རྒྱ་ནག་ལ་གདོང་ལེན་བཏང་ཐུབ་ཡོད་རེད། དེ་རིང་སང་ཡིན་ན་ནི་དུས་རབས་གསར་པ་ལ་དངོས་གནས་ཅིག་ད་ཨིན་ཊར་ནེཊ་ཟེར་གྱི་རེད་བ། དྲ་རྒྱ་དང་ནི་ངོ་དེབ་མང་པོ་ཅིག་ལ་གནས་ཚུལ་གོ་གི་ཡོད་ཙང་རྒྱ་ནག་གཞུང་ལ་འདི་འདྲའི་ཁྲིམས་ཐག་ལས་སླ་པོ་བྱེད་ཡ་ཁོང་ཚོ་ལ་ཁག་པོ་ཆགས་ཡོད་རེད། དེ་ཡིན་ཙང་ད་ང་ཚོ་དངོས་གནས་ང་བསམ་ཚུལ་ལ་ད་བོད་ནང་ལོགས་ལ་ད་ལྟ་དུས་རབས་གསར་པའི་མི་གིས་ད་ནི་ན་གཞོན་མང་པོ་ཅིག་གིས་འདི་འདྲའི་ཟེར་ནས་ཁྲིམས་ཐོག་ནས་རྒྱ་ནག་ལ་དངོས་གནས་གདོང་ལེན་བྱེད་ཐུབ་ན་ང་ཚོ་བོད་ཀྱི་རྩ་དོན་ལ་རེ་བ་ཤུགས་ཆེན་པོ་ཅིག་ཡོད་བསམ་གྱི་འདུག་ཁྲིམས་ཐོག་ནས་གདོང་ལེན་བྱེད་ཐུབ་ན་གསུངས་པ་རེད། ད་ལྟ་བར་དུ་ཁྲིམས་ཐོག་ནས་གདོང་ལེན་མང་པོ་བྱས་པ་རེད་བ། དཔེར་ན་ཆ་བཞག་ན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ནས་ཁྲིམས་དང་མཐུན་པ་ཅིག་བྱས་པ་རེད་དེ། རྒྱ་ནག་གཞུང་གིས་རྩིས་མེད་ཁོ་རྡོག་རོལ་བཏང་གི་ཡོད་རེད་ཟེར་གནས་ཚུལ་ཐོན་གྱི་ཡོད་རེད། ད་ལྟའི་ཁོ་རང་དམ་དྲག་འོག་ལ་ཡོད་རེད་བ། བྱས་ཙང་ད་ལྟ་བར་དུ་ལས་འགུལ་སྤེལ་མཁན་མང་པོ་ཅིག་ཁྲིམས་དང་མཐུན་པ་ལས་འགུལ་སྤེལ་ཡོད་རེད་དེ། ལས་རྒྱ་ནག་གཞུང་གིས་དེ་ཡང་ཅིག་བསམ་བློ་གཏང་རྒྱུའི་ཚབ་ལ་དེ་ལས་ལྡོག་སྟེ་དམ་དྲག་ཆེ་རུ་ཆེ་རུ་འགྲོ་གི་འདུག་བ། རྒྱ་ནག་གཞུང་གིས་དེ་གནས་ཚུལ་འཛམ་གླིང་གི་གསར་འགྱུར་ཁག་ནང་ཐོན་ཐོན་པ་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་ཡང་ད་ཁ་ཤུགས་རེད། གདེང་ཚོད་རེད་དེ་ག་རེ་ཡོད། མ་འོངས་པ་གཅིག་གི་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་གཞན་པའི་ཆབ་སྲིད་ཀྱི་བཙོན་པ་ཟེར་ན་མི་འདུག་ད་ག་ནང་བཞིན་ཕ་གིར་ཡ་མ་ཉེས་ཁ་གཡོག་ཡོད་པ་ཟེར་ན་མི་འདུག་མང་པོ་ཅིག་དམ་དྲག་འོག་ལ་ཡོད་པ་དེ་ག་ལ་ཡ་རང་དབང་ཐོབ་ཡ་དང་འཛམ་གླིང་ནས་ཨོ་བོད་པ་ཟེར་མཁན་དེ་ཡ་དཀའ་ངལ་འདི་འདྲས་འཕྲད་ཀྱི་འདུག་སོ་སོའི་ལུང་པའི་ནང་སོ་སོའི་སྐད་ཡིག་ཨ་ནི་གཞུང་འབྲེལ་ཐོག་ནས་བེད་སྤྱོད་བཏང་མ་ཆོག་པ་དཀའ་ངལ་བཟོ་གི་འདུག་ཟེར་ཡ་གཅིག་ཡོད་ར། རྒྱབ་ལ་ཉེ་ཆོར་བ་དེ་འདྲས་མང་འགྲོ་ཡ་ར་ཅིག་རེ་བ་གནང་གི་ཡོད། མ་འོངས་པ་དེ་ང་རང་ཚོ་མ་སོང་ན་ཅིག་རེ་བ་མ་སོང་ན་ཆད་ཅིག་རེ་བ་གནང་གི་ཡོད། ཡང་ད་ལྟ་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་བྱས་བྱས་ཞེ་པོ་ཅིག་དབང་བྱེད་ཀྱི་ཡོད་རེད། ཡང་མ་འོངས་པ་དེ་ལས་དམ་དྲག་ཆེ་བ་ཅིག་ལ་ངོས་འཛིན་གནང་བའི་ག་འདྲ་གནང་རོབ་གསུངས་གནང་ཞུ་ཡིན་ལགས། ད་ཁྱེད་རང་གིས་ཞུ་བ་དེ་བདེན་པ་རང་རེད། རྒྱ་ནག་གཞུང་གིས་དམ་དྲག་ཆེ་རུ་མ་གཏོགས་ཁོང་ཚོ་གིས་ད་ལྟ་ལྷོད་དེ་བཅད་བཏང་གི་ཡོད་མ་རེད་རོ། ཡིན་ནའི་སྔོན་མ་ང་གིས་དེ་ད་ཁྱེད་རང་གིས་མཁྱེན་གྱི་རེད། ད་སྒྱུ་རྩལ་བ་ཨའི་ཝེ་ཝེ་ཟེར་མཁན་ཞིག་རེད། རྒྱ་ནག་གི་སྐད་གྲགས་ཆེན་པོ་རེད་བ། རེད་བ། ཁོ་རང་ཡང་དམངས་གཙོའི་ཐོག་ནས་ལས་འགུལ་སྤེལ་མཁན་ཞིག་རེད། ཨ་ནི་ད་རྒྱ་ནག་ནས་ཐོན་ནས་ད་ཁོ་རང་ད་ཟླ་བ་མང་པོ་ལོ་མང་པོ་འགྲོ་གི་ཡོད་ཀྱི་རེད་བ། ལོ་ཁ་ཤས། ཨ་ནི་ཁོ་རང་གིས་དེ་འདྲའི་ལས་འགུལ་ཅིག་མང་པོ་སྤེལ་དུས་ཨ་ནི་ཐེངས་མ་ཅིག་དྲི་བ་དྲིས་དུས་ཁོ་རང་གིས་ལན་འདི་གནང་གི་འདུག་ད་ལྟ་བར་དུ་ད་རྒྱ་ནག་ནང་ལོགས་ལ་ཨ་ནི་དམངས་གཙོའི་ཐོག་དང་འགྲོ་བ་མིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཨ་ནི་ཕྱག་ལས་འབད་བརྩོན་གནང་མཁན་མང་པོ་ཅིག་ཡོད་རེད་དེ། ཁོང་ཚོ་མང་པོ་ཅིག་བཙོན་ཁང་ལ་ལྷག་བསྡད་ཡོད་རེད། ལགས་སོ། ཨ་ནི་ཁོང་ཚོ་གི་བསམ་ཚུལ་ག་རེ་ཡོད་ལབ་ནས་ཁོ་རང་ལ་དྲིས་དུས་ཨ་ནི་ཁོ་རང་གིས་དེ་འདྲས་གསུང་གི་འདུག་ད་ང་ཚོ་བོད་ད་ལྟ་རྒྱ་ནག་ནང་ལོགས་ལ་དེ་འདྲས་ལས་འགུལ་སྤེལ་མཁན་དང་བློས་བཏང་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ང་ཚོ་བཙོན་ཁང་ལ་འདི་འདྲ་མྱངས་བསྡད་དུས་ང་ཚོ་གནས་ཚུལ་གཅིག་གིས་ག་རེ་རེ་བ་ཤུགས་ཆེན་པོ་འཁྲིད་ཀྱི་འདུག་ཟེར་ན། འཛམ་གླིང་ག་བ་ག་སར་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡོད་རེད་ད་ཟེར་བ། ང་ཚོ་གིས་འབད་བརྩོན་བྱེད་རྒྱུ་དེ་འཕྲོ་བརླག་ཕྱིན་ཡོད་མ་རེད་ད། ང་ཚོ་གིས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཆེད་དུ་ལས་འགུལ་སྤེལ་རྒྱུ་དེ་གི་རྒྱབ་སྐྱོར་ཡོད་རེད་ཟེར་ནས་ཕྱི་ལོགས་ནས་གོ་དུས་འདི་གིས་ང་ཚོ་དངོས་གནས་ཉི་མ་གཅིག་ཡིན་ནའི་ཉི་མ་ཐོས་པ་ཅིག་ང་ཚོ་ལ་དངོས་གནས་སེམས་ཤུགས་སྤར་བཅུག་གི་འདུག་ཟེར་འདི་འདྲ་བྱས་ནས་ཁོང་གིས་གསུང་གི་འདུག་རེད་བ། དེ་ཡིན་ཙང་ང་ཚོ་གིས་དངོས་གནས་ཅིག་རྒྱ་ནག་གིས་དམ་དྲག་ཆེར་བཏང་གི་འདུག་དེ་ཡིན་ཙང་ནི་གནས་ཚུལ་དེ་ལ་ད་གཡུག་བཞག་ན་ཡག་གི་རེད། དེ་འདྲའི་བསམ་བློ་བཏང་ངས་བསམ་བློ་བཏང་སྟངས་ནོར་བའི་བསམ་གི་འདུག་རྒྱ་ནག་གིས་དམ་དྲག་ག་ཚོད་ཆེ་བའི་བཏང་ཆེར་བཏང་བ་ཡིན་ནའི་རེད། ཆུང་ནས་བཏང་བ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་དེ་མི་ཚང་མ་ལ་ཁྱབ་དགོས་རེད། འགྲོ་བ་མིའི་ཐོབ་ཐང་དེ་བོད་པ་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། དངོས་གནས་སུ་གང་ཅིག་ལ་ཚང་མ་གཅིག་པ་གཅིག་རྐྱང་ཞིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་གི་སེམས་ཤུགས་དང་ང་ཚོ་གི་འབད་བརྩོན་བྱེད་ཡ་དང་དེ་ཚང་མ་མུ་མཐུད་ནས་ང་ཚོ་གི་ད་ལྟ་ཤུགས་ཆེན་པོ་ཤུགས་ཆེ་རུ་མ་གཏོགས་ཆུང་རུ་བཏང་གི་ཡོད་མ་རེད། ང་དེ་འདྲ་བསམ་ཚུལ་ཞིག་ཡོད། འདི་བྱས་པ་ཡིན་ན་ག་ལེ་ག་ལེ་ང་རང་ཚོ་བོད་པའི་གཏམ་དཔེ་ཡོད་ར། ག་ཟེར་རེད། ཉི་མ་སྤྲིན་པའི་འོག་ནས་ཤར་ཡོང་ཟེར་ཏེ་ག་འདྲ་འབྲས་བུ་དུ་མ་གསུང་གི་རེད་གསུང་གི་རེད། ག་འདྲ་རེད། ལགས་འོང་ལགས་འོང་། འདི་ངས་ང་རང་བསམ་ཚུལ་ལ་རེད་ཐག་ཆོད་རེད་བསམ་གྱི་འདུག་ཨ་ནི་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་དང་དོན་ཚོགས་མཁན་མང་པོ་ཞིག་གིས་གསུང་གི་ཡོད་རེད། ང་རང་ཚོ་ག་དུས་འཛམ་བུ་གླིང་ལ་གནས་ཚུལ་འདི་སྐད་གྲགས་ཆེན་པོ་ཡོད་དུས་ང་རང་ཚོ་ལ་ཅིག་རྒྱ་ནག་ཕི་ད་བཙོན་ཁང་ཡོད་རེད་བ། བཙོན་ཁང་གི་བདག་པོ་ཚོ་དང་བཙོན་ཁང་གི་འགན་འཛིན་ཁོང་ཚོ་གིས་དེ་ལོགས་ཀ་ཅིག་ཁག་ཁག་ཅིག་བྱེད་ཀྱི་འདུག་དེ་འདྲས་ཡོད་ཐག་ཆོད་འདུག་གསུང་གི་འདུག་མང་པོ་ཞིག་གིས་ལ། རེད། དེ་ཡང་ཁ་ཅིག་གིས་འདི་གསུང་གི་ཡོད་རེད། ད་ག་རེ་ཟེར་ན་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ཚོས་ཞེ་པོ་ཅིག་ལས་འགུལ་སྤེལ། རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་དེ་འདྲས་བྱེད་དུས་ཙམ་པ་ཕ་གིར་ཡང་དམ་དྲག་བྱས་ལ་སྡུག་གི་འདུག་གསུང་མཁན་དེ་འདྲས་ཁ་ཅིག་ཡོད་རེད། ད་འདི་ཐོག་ཁྱེད་རང་དགོངས་ཚུལ་ག་རེ་ཡོད། རེད། ད་འདི་བསམ་ཚུལ་མང་པོ་ཞིག་ངས་ཡོད་རེད་དེ། ད་གིན་ངས་ཞུས་པ་ནང་བཞིན་རེད་རོ། མི་ཚང་མ་ལ་འགྲོ་བ་མིའི་ཐོབ་ཐང་གཅིག་པ་གཅིག་རྐྱང་ཁྱབ་ཀྱི་ཡོད་རེད། བོད་པ་ཅིག་རྒྱ་ནག་འོག་ལ་ཡིན་དུས་ཁོང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཉུང་བ་དང་ཨ་ནི་ཅིག་ང་ཚོ་ཕྱི་རྒྱལ་བ་ལ་ཡོད་དུས་མང་བ་དེ་རག་ཆོག་གི་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ལ་ག་ཚོད་ཡོད་པ་དེ་གཅིག་པ་གཅིག་རྐྱང་ཕ་གི་ལ་ང་ཚོ་གི་སློང་ཆོག་གི་ཡོད་པ་དེ་ངའི་ངོས་ནས་ཐོབ་ཐང་ཅིག་དང་འགན་འཛིན་ག་ཚོད་ལས་འགན་གཉིས་ཀ་ཅིག་རེད་བསམ་གྱི་འདུག་ལ། ལགས་ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་འདི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་བ་དེ་ཚང་ལགས་རེད། ཨུ་རྒྱན་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། དེ་རེད་ལ། ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་རྙིང་ཞེན་ཁོན་སར་ཝེ་ཊིབ་ཚོགས་པ་ཁག་གི་འཐུས་མི་ཁག་ཅིག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཐོག་ལ་ལྷན་ཚོགས་ཤིག་ཚོགས་ཡོད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཀྱི་ཚོགས་འདུ་གཙོ་སྐྱོང་གནང་མཁན་ནི་རྒྱུན་སྲོལ་ཐེབས་རྩ་ཨེ་ཤེ་ཡ་ཞིབ་འཇུག་ལྟེ་གནས་ཀྱི་ཆབ་སྲིད་དབྱེ་ཞིབ་པ་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། ལི་པོ་ཀུང་འདས་གྲོངས་མ་ཕྱིན་པའི་གོང་གི་དུས་ཐུང་ནང་ཁོང་དང་ཐུག་འཕྲད་བྱུང་ཡོད་པ་དང་། སྐབས་དེར་ལི་པོ་ཀུང་གི་གདོང་ལ་ལྟ་སྐབས་གཟུགས་པོ་བདེ་ཐང་ཡིན་པ་ལྟ་བུ་ཡོད་པ་ལས། ཁོང་ལ་སྐྲན་ནད་ཕོག་པའི་རྣམ་པ་མཐོང་ཡས་མེད་པས། ཡིན་ནའང་ཁོང་འཚོ་སྡོད་སྐབས་ཉེས་རྡུང་དྲག་པོ་ཕོག་མྱོང་བ་དང་། སྲོག་ལ་ཉེན་ཁ་ཡང་འཕྲད་མྱོང་ཡོད་པས། ཁོང་འདས་གྲོངས་ཕྱིན་པའི་རྗེས་ལ་འཕྲལ་མར་དབང་འཛིན་པས་ཕུང་པོ་མེར་སྲེག་བཏང་ཡོད་པས། དེ་དག་ཚང་མའི་ཐོག་ནས་དོགས་གཞི་ཆེན་པོ་མི་བྱེད་ཐབས་མེད་བཟོས་ཡོད་པའི་འགྲེལ་བརྗོད་དང་། ཡང་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། དགེ་རྒན་ཆེན་མོ་ལི་པོ་ཀུང་དང་རྒྱ་ནག་གི་དཔའ་མཛངས་ལྡན་པའི་མི་སྣ་མང་པོས་ལམ་གཅིག་གི་ཐོག་སྒེར་གྱི་རང་དབང་གི་ཆེད་དུ་འཐབ་རྩོད་བྱས་ནས། རྒྱ་ནག་མི་མང་གི་ཆོས་དད་རང་དབང་རྩོད་ལེན་བྱས་ཡོད་པ་རེད། ཡིན་ནའི་སྟབས་མི་ལེགས་པ་ཞིག་ལ། རྒྱ་ནག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རང་གི་སྲིད་དབང་རྒྱུན་མི་ཆད་པར་སྲ་བརྟན་གཏོང་བཞིན་ཡོད་པ་དེས། ཆོས་དད་རང་དབང་གི་སྟོང་ཆ་དེ་སྒོ་བརྒྱབ་བཞིན་ཡོད་པའི་འགྲེལ་བརྗོད་གནང་འདུག་རྒྱ་ནག་དམངས་ཀྱི་ཁེ་དབང་སྲུང་སྐྱོབ་བྱེད་མཁན་མི་སྣ་ཀྲང་ཧའེ་ཐའོ་ཡི་བཟའ་ཟླ་ལི་ཨེ་ཅེ་གིས་ལོ་3་ཡིན་པའི་ཕྲུ་གུ་བུ་དེ་མཉམ་ཁྲིད་བྱས་ནས་ཚོགས་འདུར་མཉམ་ཞུགས་བྱས་པ་དང་། ཉིན་དེའི་ཞིབ་འཇུག་ཚོགས་འདུའི་སྐབས་ཡང་བསྐྱར་ཁོ་མོས་འཛམ་གླིང་མི་མང་ལ་དཀའ་སྡུག་གི་ཉམས་ཉེས་ནང་ཚུད་པའི་ཁོ་མོའི་བཟའ་ཟླར་དོ་སྣང་དགོས་པའི་འབོད་སྐུལ་བྱས་ནས་བརྗོད་དོན། ང་ལ་ངའི་བཟའ་ཟླ་དགོས་ཀྱི་ཡོད་ལ། ངའི་ཕྲུ་གུར་ཡང་ཕྲུ་གུའི་པ་ཕ་དགོས་ཀྱི་ཡོད་པ་རེད་ཞེས་གསལ་སྟོན་བྱས་འདུག་སྤྱི་ལོ་1971་ལོར་སྐྱེས་པའི་ཀྲང་ཧའེ་ཐའོ་ནི་ཤིན་ཅང་ལ་གནས་སྡོད་བྱེད་མཁན་ཡེ་ཤུའི་ཆོས་དད་པ་ཞིག་ཡིན་པ་དང་། ཁོང་གིས་དྲ་ལམ་ཐོག་རྒྱ་ནག་གི་ཁྲིམས་འཛིན་དྲང་བདེན་དགོས་པ་དང་། ཤིན་ཅང་མི་རིགས་ཀྱི་ལས་དོན་ཟེར་བའི་རྩོམ་ཡིག་འགྲེམས་སྤེལ་བྱས་པར་བརྟེན་ནས། རྒྱ་ནག་དབང་འཛིན་པས་ཁོང་ལ་ཁྲིམས་ཆད་བཙོན་འཇུག་ལོ་19་བཏང་ཡོད་པས། ད་ལྟ་ཤིན་ཅང་གི་བཙོན་ཁང་ནང་ཉེས་ཁྲིམས་འཁུར་བཞིན་ཡོད་པ་རེད། མ་གཞི་རྒྱ་ནག་ནང་དེ་འདྲའི་ཉེས་དོན་ནི་བཤད་ནས་བཤད་ཚར་ཡ་མེད་ཞེས་དང་། ཡང་ལི་ཨེ་ཅེ་ཡིས་བརྗོད་དོན། ངས་ངའི་བཟའ་ཟླའི་ཆེད་དུ་སྡུག་བསྔལ་དང་ངུ་འབོད་བྱེད་ཀྱི་ཡོད་ལ། ངས་རྒྱ་ནག་གི་ས་གཞི་ཆེན་པོ་འདིའི་ཐོག་གི་རང་དབང་ཤོར་བའི་མིའི་ཆེད་དུ་ངུ་འབོད་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་བྱས་འདུག་ཚོགས་ཞུགས་མི་སྣ་ཚོས་ཁྱོན་ཡོངས་ནས་རྒྱ་ནག་ནང་གི་ཡེ་ཤུའི་ཆོས་དད་པ་དང་། ཤིན་ཅང་ཡུ་གུར་ཁ་ཆེའི་ཆོས་དད་པ། བོད་ཀྱི་ནང་པའི་ཆོས་དད་པ། རྩ་རླུང་སྒོམ་སྒྲུབ་པ་བཅས་ལ་བཀག་སྡོམ་དང་རྒྱུན་རིང་གནོད་འཚེ་ཕོག་བཞིན་པའི་ཐད་བགྲོ་གླེང་བྱས་ཡོད་པ་རེད། རྒྱ་ནག་གི་ཆོས་དད་རང་དབང་ལ་ལྟ་ཞིབ་བྱེད་མཁན་སྒྲིག་འཛུགས་རྒྱ་ནག་རོགས་སྐྱོབ་ལྷན་ཚོགས་ཟེར་བའི་དབུ་འཛིན་བོ་ཤི་ཆུ་ཡིས་གསུངས་དོན། ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅུན་གོ་ཡི་དབང་སྒྱུར་འོག་ཤིན་ཅང་ཡུ་གུར་གྱི་མི་མང་པོ་གུ་ལ་ཀ་ཟེར་བའི་སློབ་སྦྱོང་འཛིན་གྲྭར་སྐྱེལ་གྱི་ཡོད་པ་དང་། དེ་གར་ཤིན་ཅང་གི་མི་ཚོར་ཕག་ཤ་ཟ་རུ་བཅུག་པ་དང་། ད་དུང་སྒྲ་ཉན་ཡས་ཀྱི་འཕྲུལ་ཆས་ཆུང་ཆུང་རྣ་ཅོག་ལ་ཆུ་ཚོད་24་རིང་གྱོན་དུ་བཅུག་ནས། དེའི་ནང་གཟའ་འཁོར་གཅིག་གི་ཉིན་གྲངས་བདུན་རིང་གུང་ཁྲན་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཉན་དུ་བཅུག་གི་ཡོད་པས། གནས་ཚུལ་དེ་འདྲའི་འོག་མི་ཧ་ཅང་མང་པོ་སྨྱོ་གི་ཡོད་པ་དང་། ཡང་ཁོང་ནས་ཁྱེད་རང་ནས་ཉིན་རེ་ཆུ་ཚོད་24་རིང་འཕྲུལ་ཆས་དེ་རྣ་ཅོག་ལ་བཞག་ནས་ཉན་པ་ཡིན་ན། རྒྱུན་མི་རིང་བར་ཁྱེད་རང་སྨྱོ་གི་རེད་ཞེས་ཁོང་ནས་གསལ་སྟོན་གནང་བཞག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཁང་གི་དབུ་འཛིན་གཞོན་པ་ཁི་རི་སི་ནི་ཡ་ཨ་རི་ཅ་ཡིས་གསུངས་དོན། རྒྱ་ནག་དབང་འཛིན་པས་ཆོས་ལུགས་དད་ལྡན་པ་ཚོར་གནོད་འཚེ་གཏོང་ཡས་དེ་ཧ་ཅང་ཚབས་ཆེན་ཞིག་ཆགས་ཡོད་པ་རེད་ཞེས་དང་། ཡང་རྒྱ་ནག་དབང་འཛིན་པས་ངོ་ཚ་ཞེ་ཁྲེལ་མེད་པའི་ཐོག་ནས་བཤད་དོན། རྒྱ་ནག་གི་མི་ཚོས་ཆོས་དད་རང་དབང་ལོངས་སུ་སྤྱོད་ཀྱི་ཡོད་པ་རེད་ཞེས་བཤད་ཀྱི་ཡོད་ན་ཡང་། ཡིན་ནའི་དེ་ནི་རྒྱ་ནག་དབང་འཛིན་པའི་བྱ་ཐབས་ལྟར་ཆོས་དད་རང་དབང་ཟེར་བ་ལོངས་སུ་སྤྱོད་དགོས་ཀྱི་ཡོད་པ་ནི་སྤྱི་ཚོགས་རིང་ལུགས་ཀྱི་བྱ་ཐབས་དེ་ཡིན་པ་དང་། དེ་ནི་རྒྱ་ནག་དབང་འཛིན་པས་སྤོབས་པ་ཆེན་པོ་བྱེད་པའི་རྣམ་པ་དེ་ཡིན། དེ་ཡང་མིའི་ཁེ་དབང་འདི་རྒྱལ་ཁབ་ཀྱིས་གསོལ་རས་གནང་གི་ཡོད་པ་དེ་ཡིན་པས། དེར་བརྟེན་རྒྱལ་ཁབ་ཀྱིས་ཁེ་དབང་དེ་དག་བཙན་འཕྲོག་བྱེད་ཆོག་པ་དེ་རེད། ཡང་ཁི་སི་ནི་ཡ་ཨ་རི་ཇ་ཡིས་གསུངས་དོན། ང་ཚོ་མི་ཚང་མས་ཤེས་དགོས་པ་ནི། འགྲོ་བ་མིའི་ཐོབ་ཐང་འདི་རྒྱལ་ཁབ་ནས་སྤྲད་པ་ཞིག་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་ནི་རྒྱལ་ཁབ་ལས་འདས་པ་ཞིག་ཡིན་པས། དེར་བརྟེན་རྒྱ་ནག་སྲིད་གཞུང་གིས་འཇིགས་སྣང་བྱེད་དགོས་པ་དེ་གནད་དོན་དེའི་ཐོག་ཐུག་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་འདུག་ད་དུང་ཁོང་ནས་གསུངས་དོན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་དྲང་སེམས་ཅན་གྱི་བཙོན་པའི་ཁྱིམ་མི་དང་མངོན་གསལ་གྱི་ཐུག་འཕྲད་གནང་ཡོད་པ་རེད། ཡིན་ནའི་ཐུག་འཕྲད་ཅིག་གིས་གནད་དོན་གྱི་རྩ་བ་ཐག་གཅོད་ཐུབ་ཐབས་མེད་ཀྱང་། ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱིས་བྱེད་ཐབས་ཕྱག་བཞེས་གནང་ནས། གནོད་འཚེ་ཕོག་མཁན་དེ་དག་གི་ཆེད་དུ་རྒྱ་ནག་སྲིད་གཞུང་ལ་ཧ་ཅང་གསལ་བའི་རྣོ་ངར་ཆེ་བའི་གོ་བརྡ་ཞིག་སྤྲད་གནང་ཡོད་པ་རེད་ཞེས་ཁོང་ནས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་མདུན་ལྕོག་གི་ལས་རིམ་དེ་གསན་རོགས་གནང་། དེང་སྐབས་འཆི་མེད་རྡོ་རྗེ་ལགས་དང་ཁོང་གི་ལས་རོགས་རྒྱ་གར་བ་ཁག་ཅིག་གིས་རྒྱ་གར་རྒྱ་ཁྱབ་ཡོངས་ཀྱི་ནང་ལ་Addiction Free India་ཞེས་པ་བཟི་སྨན་དང་ཆང་རག་གི་ལག་མི་ཤོར་བར་སྔོན་འགོག་བྱ་རྒྱུའི་གོ་རྟོགས་ཀྱི་ལས་འགུལ་ད་རྒྱ་ཆེན་པོ་ཅིག་སྤེལ་གྱི་འདུག་ལས་འགུལ་དེ་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་དང་མཐོ་རིམ་སློབ་གཉེར་ཁང་མང་ཆེ་བའི་ནང་ལ་སྤེལ་བཞིན་ཡོད་པ་དང་། ད་ད་ལྟ་ཕན་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་མང་ཆེ་བའི་ནང་ལ་གོ་རྟོགས་ཀྱི་ལས་འགུལ་དེ་སྤེལ་གྲུབ་འདུག་བཞུགས་སྒར་ཁུལ་གྱི་སློབ་གྲྭ་ཁག་ནང་ལོགས་ལ་ད་ལས་འགུལ་དེ་སྤེལ་ནས་ཉི་མ་ཁ་ཤས་ཤིག་འགྲོ་གི་ཡོད་རེད། ད་རིང་གི་ལས་རིམ་འདི་ནང་ལོགས་ལ་ད་Addiction Free India་ཚོགས་པའི་འགན་འཛིན་འཆི་མེད་རྡོ་རྗེ་ལགས་དང་། དེ་ག་ནང་བཞིན་ཁོང་གི་ལས་རོགས་རྒྱ་གར་བ་གཉིས་ཀྱི་མཉམ་དུ་ལས་འགུལ་འདི་གི་ཕན་ནུས་འདྲ་ཅིག་ག་འདྲ་ཡོང་གི་ཡོད་མེད། ལས་འགུལ་འདིའི་ཐོག་ནས་གཅིག་གི་སྤྱི་ཚོགས་ཁྲོད་ལ་ད་ལྷག་པར་དུ་གཞོན་ན་གཞོན་ཚོ་གི་ཁྲོད་ལ་ད་གོ་རྟོགས་ཀྱི་ལས་འགུལ་ག་རེ་སྤེལ་ཐབས་བྱེད་ཀྱི་ཡོད་མེད་དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། འཆི་མེད་རྡོ་རྗེ་ལགས། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་Addiction Free India་ཞེས་པའི་ལས་འགུལ་དེ་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་འགྲོ་གི་འདུག་ད་ལྟའི་ཆ་ལ་ལས་འགུལ་དེ་ག་འདྲ་འདྲ་ཅིག་འགྲོ་གི་འདུག་ག་འདྲ་འདྲ་ཅིག་ཡོང་གི་འདུག་ད་ད་ལྟ་ང་ཚོ་ལས་འགུལ་འདི་སྤེལ་ནས་ད་ཕལ་ཆེར་ཕྱི་ཟླ་3་པའི་གི་ཏ་རིག་21་ནས་ང་ཚོ་ད་ལྟ་རྒྱ་གར་རྒྱལ་ས་ཁག་བྱས། དེ་ནས་ད་ཕྱི་ཟླ་4་པའི་ཏ་རིག་4་ནས་དེ་ནས་ང་ཚོ་བོད་པའི་གི་སློབ་གྲྭ་ལ་འགོ་བཙུགས་པ་རེད། ད་ད་ལྟ་ཊི་སི་ཝི་ཨ་པར་བྱས། ལོ་ཝར་བྱས། དེ་ནས་གོ་པལ་པུར་བྱས། དེ་ནས་ང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་སྨན་རྩིས་ཁང་བྱས། དེ་ནས་ད་ཁ་སང་རང་དུ་ང་ཚོ་ཌལ་ཧོ་སི། སི་ཨེཆ་ཌི་ཌལ་ཧོ་སི་ཚར་སོང་། ད་ད་ལྟ་བར་དུ་ཅིག་ག་རེ་ཟེར་བ། ད་ལས་འགུལ་དེ་སྤེལ་ནས་ཅིག་གང་ཡིན་ན་ད་གཟུགས་པོ་འདྲ་བོ་ཅིག་མཐོང་སོང་། གང་ཡིན་ཟེར་ན་ངའི་མཉམ་དུ་ལ་ད་ལྟ་ང་རང་གི་སློབ་ཕྲུག་ལྔ་ཡོད་རེད། ཁོ་རང་ཚོ་གི་སྔོན་མ་ད་ལྟ་ངའི་ནང་བཞིན་ཅིག་ཆང་རག་དང་དེ་ནས་བཟི་སྨན་དང་ད་ཅིག་སྨན་རྫས་མང་པོ་ཅིག་ཟ་བྱས་མི་ཚེ་ནང་ད་དཀའ་ངལ་མང་པོ་འཕྲད་ཚར་རྒྱུ་དེ་འདྲ་རེད། ཡིན་ནའི་ད་ཁོ་རང་ཚོ་མར་ཐོན་བྱས་མཉམ་དུ་ལ་ད་ད་ལྟ་ངེད་ཀྱི་ཚོགས་པ་ནང་ཁོ་རང་ཚོ་འཛུལ་ཞུགས་བྱས། ཨ་ནི་དང་བླངས་བྱས་ནས་ད་ཁོ་རང་ཚོ་མཉམ་དུ་ལ་ཅིག་རྒྱ་གར་རྒྱལ་ཡོངས་ལ་སྐོར་ར་རྒྱག་ཡ་གི་ཁོ་རང་ཚོ་དང་བླངས་ཀྱི་དུས་སུ་ཡོང་རྒྱུ་དེ་འདྲ་རེད། དེ་ཡིན་དུས་ག་ལ་ད་ཅིག་ང་གཅིག་པུ་ཅིག་མིན་པ་དེ་ནི་མཉམ་དུ་ལ་མི་མང་མི་ལྔ་ཙམ་མཉམ་དུ་འདུག་སེ་ཡོད་དུས་ག་ལ་མི་ལྔ་དྲུག་ཅིག་འདུག་སེ་རུབ་བརྒྱབ་ནས་མར་འདུག་སེ་ཅིག་ལས་ཀ་བྱེད་འོང་དུས་ག་ལ་འདི་ཟུག་ག་ཅིག་དང་ཕན་པ་ཅིག་ངས་ད་ལྟ་བར་དུ་མཐོང་སོང་། གུ་ད་རིང་ཚུལ་ལ། ད་རྣམ་པ་ཚོ་གི་ལས་འགུལ་འདི་གི་ཐོག་ནས་Addiction Free India་ཞེས་པའི་ལས་འགུལ་འདིའི་ཐོག་ནས་བོད་པའི་གི་གཞོན་ནུ་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་གོ་རྟོགས་གཙོ་བོ་ག་རེ་སྤེལ་གྱི་ཡོད་རེད། ག་རེ་ཐད་ལ་རྣམ་པ་ཚོ་གི་ལས་འགུལ་སྤེལ་གྱི་ཡོད་རེད། ད་ལྟ་འདི་ལ་ང་ཚོ་གི་awareness་འདི་ལ་ཀེམ་པེན་འདི་ལ་ང་ཚོ་མཛད་རིམ་འདྲ་བོ་ཞིག་ང་ཚོ་བཞི་བཞག་ཡོད། ག་འདྲས་ཟེར་ན་དང་པོ་འདི་ལ་ང་རང་ཚོ་ད་སྒེར་གྱི་སོ་སོ་སོ་གི་མི་ཚེ་གི་ད་ཅིག་རུམ་ལབ་ཡོད་རེད་བ། དེ་EFS་ལབ་ཡོད་རེད། དེ་ཨིན་ཇི་གི་ཐོག་ད་འོ་འདི་མ་ཚང་མ་ལ་མ་བུ་ཚོ་ལ་ཤེར་བྱས་ཅིག་རེད། འཆི་མེད་ལགས། ད་སྒེར་གྱི་མི་ཚེ་ལོ་རྒྱུས་འགྲེལ་བཤད་རྒྱབ་ཡ་རེད་གསུང་དུས་ཙམ་པ་རྣམ་པ་ཚོ་ད་ལྟ་ལས་འགུལ་སྤེལ་མཁན་གྱི་མི་སྣ་ཚོ་གི་སོ་སོ་གི་རྒྱབ་ལྗོངས་ལོ་རྒྱུས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཆ་ཚང་གི་སོ་སོ་གི་ད་སྒེར་ད་ཅིག་མི་ཚེ་གི་ལོ་རྒྱུས་བྱས་རེད་བ། དེ་མ་འགྲེལ་བཤད་རྒྱག་ཡ་འདི་བྱས། དེ་ནས་སྐར་མ་10་རིང་ལ་ང་ཚོ་གི་ཅིག་བར་གསེང་ཅིག་བཞག་འོ། འདི་བར་གསེང་འདི་ག་ཅིག་རེད་ལབ་པ་ན་ད་དེ་དེ་གི་རྗེས་ལ་ཨ་ནི་དྲི་བ་དྲིས་ལན་ཡོད་དུས་ག་ལ་དེ་ནི་སྐར་མ་10་དེ་ཕྲུ་གུ་ཚོ་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་བྱེད་ཡ་ཆེད་དུ་སྐར་མ་10་བྱས། དེའི་རྗེས་ལ་ཨ་ནི་ང་རང་ཚོ་ཅིག་ཕྲུ་གུ་ངོས་ནས་དྲི་བ་དྲིས་ལན་འདི་སྐར་མ་45་35་དེ་འདྲ་ཅིག་བཞག་གི་ཡོད། དེ་ནས་འདི་ཡི་རྗེས་ལ་ཨ་ནི་ང་ཚོ་གི་ཅིག་གློག་བརྙན་ཆུང་ཆུང་ཅིག་སྟོན་གྱི་ཡོད། གློག་བརྙན་འདི་ག་རེ་ལབ་པ་ན་ད་ཅིག་ཆང་རག་དང་དེ་ཚོ་གི་ད་མི་གི་ང་རང་ཚོ་གི་མི་གི་ད་ཅིག་ད་ལྟ་འདི་ནང་གཟུགས་པོ་དང་ཀླད་པ་དང་སྙིང་དང་འདི་ཚོ་ལ་ག་འདྲས་ག་འདྲས་གནོད་སྐྱེལ་གྱི་ཡོད་མེད་འདི་གི་རོབ་ཞིག་གློག་བརྙན་ཞིག་ཡོད་རེད། འདི་སྐར་མ་7་དང་སེ་ཀེན་36་ཡོད་རེད། དེ་འདྲའི་འདྲ་བོ་ཅིག་སྐབས་དེ་ན་ང་ཚོ་མཛད་རིམ་འདི་འདུག་སྣ་ཁ་བཞི་ལ་བགོ་བཤའ་རྒྱག་བཞིན་ཡོད་དགོས་ཀྱི་རེད་འདི་ལ། རྣམ་པ་ཚོ་གི་མི་ཚེ་ལོ་རྒྱུས་དང་འབྲེལ་ནས་ད་ཟབ་སྦྱོང་ལས་འགུལ་དེ་སྤེལ་གྱི་ཡོད་གསུངས་རེད། མི་ཚེ་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ཐོག་ནས་དེའི་སྐོར་ལ་ང་བཀའ་འདྲི་མ་ཞུ་བའི་གོང་ལ་ངས་འདི་ཅིག་བཀའ་འདྲི་ཞུ་གི། རྣམ་པ་ཚོས་ད་ད་ལྟ་བར་དུ་ཁྱོན་བསྡོམས་པའི་གི་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་སློབ་ཕྲུག་ག་ཚོད་ཙམ་ཅིག་ལ་ཅིག་གི་གོ་རྟོགས་ལས་འགུལ་དེ་སྤེལ་ཐུབ་དགོངས་ཀྱི་འདུག་བས། ད་རོབ་ཙམ་ཅིག་རྩིས་རྒྱག་པ་ཡིན་ན་སློབ་ཕྲུག་2500་ཅིག་ལ་ང་ཚོ་ད་ལྟ་སྐོར་ར་ཐེབས་སོང་གོ་ས་རེད་ལ། ད་སློབ་ཕྲུག་ཟེར་དུས་ཙམ་པ་མང་ང་ཅིག་སློབ་ཕྲུག་ད་ཅིག་འབྲིང་རིམ་སློབ་གྲྭ་ལ་ཡོད་པའི་གི་སློབ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་ནང་གི་ཡང་སློབ་ཕྲུག་རྒན་པ་ཚོ་ལ་འགྲེལ་བཤད་རྒྱག་གི་ཡོད་རེད། སློབ་ཕྲུག་ཡང་མིན་ན་སློབ་ཕྲུག་ཆ་ཚང་ལ་རྣམ་པ་ཚོ་གིས་འགྲེལ་བཤད་རྒྱབ་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོ་གི་དམིགས་ཡུལ་དེ་འཛིན་གྲྭ་དྲུག་པའི་གི་ཡན་འདབ་འཛིན་གྲྭ་དྲུག་པ་ནས་12་ཀྱི་སློབ་ཕྲུག་ཅིག་རེད་པ་ལ་དེ་ང་ཚོའི་དམིགས་ཡུལ་ཟིན་གྱི་ཡོད། ད་ལྟ་དེ་འདྲ་རང་འགྲུབ་སོང་གོ་ས་རེད་ལ། རེད། ད་གོང་ལ་རྣམ་པ་ཚོ་གིས་ད་ཁྱོད་རང་གིས་འདི་གསུངས་སོང་། གོ་རྟོགས་ཀྱི་ལས་འགུལ་འདི་རྣམ་པ་ཚོ་གོ་རྟོགས་ལས་འགུལ་སྤེལ་མཁན་མི་སྣ་ཚོ་གིས་མི་ཚེ་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་ཐོག་ནས་ད་ལས་འགུལ་འདི་འགོ་བཙུགས་ཀྱི་ཡོད་གསུངས་རེད། མི་ཚེ་ལོ་རྒྱུས་འགྲེལ་བཤད་སྐྱོན་ཡིན་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དམིགས་བསལ་གྱིས་རྣམ་པ་ཚོ་གིས་ད་རྒྱབ་ལྗོངས་ལོ་རྒྱུས་ལ་བལྟས་པ་ཡིན་ན་དེ་སྔ་ཅིག་ལས་འགུལ་སྤེལ་མཁན་མང་ཆེ་བ་ཅིག་ཁྱོད་རང་གཙོས་པའི་གི་ལས་འགུལ་སྤེལ་མཁན་མང་ཆེ་བ་ཅིག་དེ་སྔ་སྐབས་གཅིག་ད་ཆང་རག་གི་ལང་ཤོར་བའི་གི་མི་སྣ་རྐྱང་རྐྱང་བྱས། ད་ད་ལྟའི་ཆ་ལ་ཆང་རག་དང་བཟི་སྨན་རིགས་ཆ་ཚང་བཅད་ཆ་ཚང་སྤང་ཐུབ་ནས་མི་མང་ཁྲོད་ལ་མར་ཅིག་མགོ་བཏེགས་ནས་སློབ་གསོ་ལས་འགུལ་སྤེལ་མཁན་ཅིག་ཆགས་བསྡད་དུས་ཙམ་པ་དེ་ཡང་ལོ་རྒྱུས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཁྱོད་རང་ཚང་མའི་གི་ལོ་རྒྱུས་དེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཚང་མའི་གི་ལོ་རྒྱུས་འདི་ཕལ་ཆེར་ད་ཅིག་ས་ཆ་དང་ད་དུས་ཚོད་དང་སྐབས་ཀྱི་དེ་འདྲ་ཅིག་བར་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་འདུག་ཅིག་ཅིག་རེད། ད་ཡིན་ནའི་ད་ཅིག་ཡང་འདི་ནང་ལོ་གི་ཁྱད་པར་ཡོད། ད་ནི་ངེད་ཀྱི་གུ་རུབ་འདི་ནང་ལ་ད་ནི་ངེད་ཀྱི་ད་ཅིག་ཚོགས་པ་ནང་ལ་ད་ནི་ང་རང་ཚོ་མཉམ་དུ་མི་དྲུག་ཡོད་རེད། མི་དྲུག་གི་ནང་ལ་ལོ་ན་འདྲ་མི་འདྲ་ཡོད་རེད་བ། ལོ་40་40་ཡོད་རེད། ཆུང་ཤོས་ལོ་18་བྱེད་རྒྱུ་ཡོད་རེད། དེ་ནས་དཀྱིལ་མ་ལ་ལོ་24་ཡོད་རེད། 25་ཡོད་རེད། ཡང་30་ཡོད་རེད། དེ་འདྲ་ཅིག་ད་ཅིག་ལོ་འདྲ་མི་འདྲ་ཡོད་རེད། དེ་ནས་ཅིག་ཡང་ཉམས་མྱོང་འདྲ་མ་སོང་ན་ཡང་ཁོ་རང་ཚོ་ཉམས་མྱོང་དེ་ཁག་ཁག་ཏོག་ཙམ་ཡོད་དུས་ག་ལ་ཅིག་མ་སོ་སོའི་སྒེར་གྱི་ལོ་རྒྱུས་དེ་མར་བཤད་འོང་དུས་ག་ལ་ཅིག་ཕྲུ་གུ་གི་ཡ་ལེན་སྟངས་དང་ཅིག་ང་རང་ཚོ་གི་མར་བཤད་དུས་ག་ལ་སྣ་ཁ་འདྲ་བོ་ཅིག་འཁྲུག་ཟིན་ནས་མར་ཆགས་འགྲོ་དུས་ག་ལ་འདི་ཕལ་ཆེར་ཅིག་གཏིང་ཟབ་པ་ཅིག་དང་ཨ་ནི་ཡང་ཅིག་ག་རེ་ཡིན་ན་གཙང་བ་ཅིག་མཐོང་གི་འདུག་ལ། ཁྱེད་རང་ཚོ་གི་མི་ཚེ་གི་ཐོག་ནས་བོད་པའི་གཞོན་ནུ་ན་གཞོན་ཚོ་ལ་ད་ཆང་རག་བེད་སྤྱོད་གཏང་རྒྱུ་མེད་པ་དང་། ཆང་རག་བཏུང་རྒྱུ་མེད་པ་དང་། དེ་ག་ནང་བཞིན་བཟི་སྨན་བེད་སྤྱོད་བཏང་བ་ཡིན་ན་ལང་ཤོར་ཡས་ཀྱི་ཉེན་ཁ། ལང་ཤོར་བ་ཡིན་ན་ནང་མི་སོ་སོ་སྒེར་གྱི་འཕྲོད་བསྟེན་ལ་གནོད་ཚབས་དང་གནོད་སྐྱོན་ཆེན་པོ་ཅིག་ཡོང་བ་མ་ཟད། ནང་མི་སྤུན་ཀྱག་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆགས་ཡ་ཡིན་པའི་གི་ད་ཉེན་ཁ་ཆེན་པོ་ཅིག་ཡོད་པ་དེ་རྣམ་པ་ཚོ་གི་མི་ཚེ་ལོ་རྒྱུས་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་གསུངས་རེད། དེ་ཚོ་འགྲེལ་བཤད་བརྒྱབ་པའི་སྐབས་སུ་ཅིག་སློབ་ཕྲུག་ཚོ་ལ་འཇུག་ལེ་འདྲ་བོ་ཅིག་ཡོང་གི་འདུག་གས། ད་འདི་ད་ལྟ་བར་དུ་ད་དཔེ་ཅིག་འཇུག་ལེ་ཅིག་དང་ཕན་ཐོགས་པོ་འདྲ་བོ་ཅིག་ངས་མཐོང་སོང་། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་གི་ལོ་རྒྱུས་འདི་ང་ཚོ་གི་སྤྱིར་བཏང་ཅིག་treatment base ལ་ཅིག་སྨན་བཅོས་ཀྱི་གཞི་བཞག་འདུག་མ་བཤད་འོང་ན་འདི་ལོ་རྒྱུས་འདི་གཙོ་བོ་བཤད་དགོས་རྒྱུ་མཚན་ག་རེ་ཟེར་བ་ན། ད་དང་པོ་འདི་ང་རང་ཚོ་གི་ཉམས་མྱོང་འདི་མ་བཤད་རོགས། དེ་ནས་ང་ཚོ་གི་ཉམས་མྱོང་འདི་ནང་ལོགས་ལ་ཕྲུ་གུ་འདི་ཚོ་གི་ཅིག་ད་འདི་ཉམས་མྱོང་འདི་ཡག་ག་རེད་ཤག་སྡུག་ག་རེད་ཤག་འདི་གོ་བ་ཅིག་ཁོ་རང་ཚོ་ལེན་འགྲོ་རོགས། དེ་ནས་ང་རང་ཚོ་གི་ཉམས་མྱོང་འདི་ནང་ལོགས་ཁོ་རང་ལ་ད་ལྟ་ཅིག་ཨ་ནི་སེམས་ཤུགས་ཅིག་ཡོད་རེད་བ། ད་གལ་སྲིད་འདི་ནང་ལ་ཤོར་རྒྱུ་ཡིན་པ་ཡིན་ན་ནི་ཡང་མར་ཐོན་ཐུབ་ཀྱི་རེད་ལབ་ནས་ཡང་སེམས་ཤུགས་སྐྱེ་ཡ་ཅིག་ཡོད་རེད་བ། འདི་གཉིས་པ་དེ་རེད། ཨ་ནི་ད་གསུམ་པ་དེ་འདི་ནང་ལ་ག་རེ་ཡོད་ལབ་ན་ཡང་ཅིག་ག་ཚོད་ཡོད་ད་ང་ཚོ་གི་ཧོབ་ལབ་ཡོད་རེད་བ། དེ་ཧོབ་ལབ་ན་རེ་བ། རེ་བ་དེ་འོང་། མ་རེད་ད་གང་འདྲ་རེ་བ་དེ་ནའོ། ད་དེ་རེ་བ་དེ་ཨ་ནི་ཅིག་ལམ་སྡུག་ག་ལ་མ་ཤོར་ཡ་ཅིག་དང་ལམ་ཅིག་ཕྲུ་གུ་སུ་ཡིན་ན་ལམ་ཡག་ག་ཅིག་ལ་འགྲོ་ཡ་ཅིག་གི་དེ་ང་ཚོ་གི་རེ་བ་དེ་ཅིག་དེ་ག་ལ་ཁྱོན་བསྡོམས་འདི་གསུམ་འདི་ལ་གཞི་བཞག་བྱས་གཞི་བཞག་ནས་ནི་ང་ཚོ་མར་འདུག་སེ་འགྲེལ་བཤད་སྐྱོན་དགོས་རེད་བ། དེ་ཡིན་དུས་ག་ལ་ཕྲུ་གུ་དེ་ཚོ་ལ་ཅིག་ཟུག་ག་ཅིག་དང་ཕན་པ་ཅིག་ད་ལྟ་བར་དུ་མཐོང་སོང་གོ་ས་རེད་འདི་ལ། རེད། ད་འཆི་མེད་རྡོ་རྗེ་ལགས་ཅིག་ཐུང་ཐུང་བྱས་ནས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་འགྲེལ་བཤད་སྐྱོན་གནང་དང་། ཅིག་རིང་པོ་རྒྱས་པོ་མེད་པ་བྱས། ཐོག་མ་བཟི་སྨན་ལ་ལང་ཤོར་སྟངས། འདི་རྗེས་སུ་བཟི་སྨན་བཅད་སྟངས། ད་བཟི་སྨན་ལ་ལང་ཤོར་བའི་སྐབས་སུ་ཁྱོད་རང་སྒེར་ཁྱོད་རང་དང་ནང་མི་ཚོ་ལ་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་འདི་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ཐུང་ཐུང་བྱས་ནས། ཉམས་མྱོང་འདྲ་བོ་དང་ངེད་ཀྱི་ད་ཅིག་མི་ཚེ་གི་དེ་འདི་ག་འདྲ་འདྲ་བོ་ཅིག་རེད་ལབ་པ་ན། ད་ང་རང་གི་འགོ་བཙུགས་ཡ་ཐོག་མ་འགོ་བཙུགས་ཡ་འདི་ང་རང་ད་ཅིག་སྔོན་མ་98་ཀྱི་ལོ་ལ་འགོ་བཙུགས་ན་ང་ཚོ་འགོ་བཙུགས་པ་རེད། ད་འདི་འགོ་ཡ་ནི་ང་རང་བཟི་སྨན་བྱས། འདི་འགོ་བཙུགས་དུས་ག་ལ་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དམིགས་བསལ་ཞེ་དྲག་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཅིག་ང་རང་ཟས་བཅད་ངོ་རྒོལ་ལ་ཕྱིན། ཟས་བཅད་ངོ་རྒོལ་ལ་ད་ཅིག་སོ་སོ་སྲོག་འདི་ག་འདུག་བཏང་བཞག་གོ་བསམ་བྱས་སྤུ་གུ་ན་བ་འདྲ་བོ་ཅིག་བྱས་ནས་དེ་འདྲ་བྱས་ནས་ད་སྨན་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཟ། དེ་ནས་ཆུ་ཚོད་7་ལོན་ནས་འདི་ག་འདྲས་འགྲོ་ཡིན་པ་ཧ་མ་གོ། དེའི་རྗེས་ལ་ང་ལོ་གཅིག་དང་ཕྱེད་ཀ་ཅིག་ངས་བེད་སྤྱོད་བྱས་ཡོད་མ་རེད། དེ་བེད་སྤྱོད་བྱེད་དགོས་ཡ་དེ་ཆགས་མ་སོང་། དེ་ནས་ད་གཙོ་བོ་ངས་མི་ཚེ་ནང་སླེབས་དགོས་ཡ་འདི་ཅིག་སླེབས་སྟངས་འདི་རྩེད་མོ་གི་ཐོག་ནས་སླེབས་པ་རེད། རྩེད་མོ་རྩེ་དུས་ག་ལ་ཉིན་མོ་ཅིག་ད་ཅིག་ང་ཞིམ་ལ་ལ་ད་བསྡད་ཡ་གི་ལ་ད། ང་ཚོ་རྩེད་མོ་འགྲན་བསྡུར་སྐབས་ལ་ཨ་ནི་ང་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་དབུགས་ཀྱི་དཀའ་ངལ་དབུགས་ཐག་དཀའ་ངལ་དབུགས་ཐག་མང་ངེས་མ་འདང་ནས་དཀའ་ངལ་འཕྲད་དུས་ག་ལ་དེ་ནི་ཅིག་རྩེད་རོགས་ཅིག་གིས་ང་ལ་འདུག་སྨན་གཞན་པ་ཅིག་ངོ་སྤྲོད་བྱས་པ་རེད། དེ་ནས་བྱས་ནས་ད་ང་ལོ་13་རིང་ག་འདུག་བེད་སྤྱོད་བྱས་བསྡད་པ། ད་ལོ་13་གྱི་རིང་ག་ལོ་13་གྱི་ནང་ལོགས་ལ་ད་ཅིག་ ཅིག་བཟི་སྨན་བེད་སྤྱོད་བྱས་པ་ནི་ཆང་རག་བེད་སྤྱོད་བྱས་ནི་ད་ངེད་ཀྱི་མི་ཚེ་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་བ་རེད། ཅིག་སློབ་སྦྱོང་མཐར་འཁྱོལ་ཡོད་མ་རེད། ནི་བཟའ་ཚང་དང་ཁ་བྲལ་ཡོད་རེད། དེ་ནས་ཅིག་ཕ་མ་སྤུན་ཀྱག་འདྲ་བོ་ཅིག་ཡིན་པ་ན་ཕ་མ་སྤུན་ཀྱག་སུ་འདྲ་ཅིག་ཡིན་པ་ན་ངེད་ཀྱི་ཅིག་སྤྱོད་པ་མ་རབས་ཅིག་དྲང་འདུག་ག་ངེད་ཀྱི་ད་ཅིག་མ་རུང་བ་ལས་ཀ་མང་པོ་བྱས་བཞག་འདུག་ག་ལ་སྤྱི་ཚོགས་ནང་ལ་ཅིག་བསྡད་མ་ཤེས་པ་དང་འགྲོ་མ་ཤེས་པ་དེ་འདྲ་ཆགས་ཡ་དཀའ་ངལ་དཔེ་མང་པོ་ཆགས་ཡོད་རེད། དེ་ནས་ཅིག་དེ་དུས་འདྲ་བོ་ཅིག་མར་ཞུ་བ་ན་རྡོག་རྡོག་འདྲ་བོ་ཅིག་ག་འདྲ་རེད་ལབ་པ་ན་ཨོ་རི་ས་ཕུན་ཚོགས་གླིང་ནང་ལ་ཉི་མ་བསླབ་བྱ་ཅིག་ཡོད་རེད། ཕ་མ་སུ་འདྲ་བྱས་ན་ཕྲུ་གུ་ལ་བསླབ་བྱ་ག་རེ་རྒྱག་ཡོད་ལབ་པ་ན་ཤི་མི་འདོད་ཚོད་མཉམ་དུ་ལ་མ་འགྲོ་ཨ་ལབ་ནས་ད་དེ་འདྲ་བསླབ་བྱ་ཞིག་རྒྱག་ཡོད་རེད། དེ་ཡིན་དུས་ག་ལ་ད་དེ་ཡི་ནང་ལོགས་ལ་ད་དཔེ་ཆའི་འདི་ལན་འདི་ཅིག་ཚིག་འདི་ནང་ལོགས་ལ་ཕལ་ཆེར་ཚང་མ་ཚུད་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ལ། ལོ་13་ཙམ་གྱི་བཟི་སྨན་རིགས་མ་འདྲ་བ་འདི་འདྲའི་ཁ་ཤས་ཅིག་བེད་སྤྱོད་གཏང་གི་ཡོད་ས་རེད། འདི་དང་མཉམ་དུ་ད་ཆང་རག་ཡང་མཆོད་ཀྱི་གཏོང་གི་ཡོད་ཀྱི་རེད། མཐའ་མ་དེ་ལ་ད་བཟི་སྨན་ད་དེ་མ་སྤྱད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་བཟི་སྨན་དེ་གཙང་མ་གཙང་རྐྱང་ཅིག་སྤྱད་ཐུབ་པ་ཡིན་བསམ་པའི་གི་ཁྱོད་རང་ལ་གདེང་ཚོད་དང་བློ་ཁོག་དང་ཅིག་སེམས་ཤུགས་དེ་ག་འདྲ་ཞིག་ནས་བྱུང་རེད། ད་འདི་ཕལ་ཆེར་དེ་འདྲ་བསམ་བློ་བཏང་འོང་དུས་ག་ལ་འདི་rock bottom་ལབ་ཀྱི་རེད། དེ་ང་ཚོ་གི་drug treatment་སྒང་ལ་ཡིན་པ་རེད། ངེད་ཀྱི་rock bottom་འདྲ་བོ་དེ་ཕལ་ཆེར་ད་trust་དེ་རེད་ཤག་ཡིད་ཆེས་ལབ་ཅིག་ག་ལ་ན་དུས་ཚོད་ཅིག་ལ་ད་མི་གཞན་པ་ད་ག་བ་ག་བ་ང་ལ་ཡིད་ཆེས་བྱས་ད་ཅིག་ད་ཐག་རིང་པོ་སྐད་ཆ་རེད། ང་རང་ནང་གི་ང་རང་གི་ད་ཕ་མ་སྤུན་ཀྱག་ཅིག་དེ་ནི་ཨ་མ་གིས་ད་ཅིག་ང་ལ་ཡིད་ཆེས་མ་བྱེད་དུས་ག་ལ་དེ་ནི་སྔོན་མ་ང་རང་ཚོ་ཕ་སྡེ་བ་གིས་ཅིག་བསླབ་བྱ་ཅིག་བརྒྱབ་བསྡད་ཡོད་རེད། དེ་ནང་ལོགས་ལ་ག་རེ་ལབ་ཡོད་ལབ་ན་ད་ཅིག་མི་ལུས་ལེན་ནས་མི་གིས་ཡིད་ཆེས་བྱེད་ཀྱི་མེད་ན་དེ་ནི་མི་ལུས་ལབ་ཡ་དེ་གོ་ཆོད་ཡོད་མ་རེད་ལབ་ནས་ད་འདི་དངོས་གནས་ཁོ་རང་ངེད་ཀྱི་ཀླད་པ་ནང་ཡང་དང་ཡང་ཡང་དང་ཡང་ཅིག་འོ་མ་བེད་སྤྱོད་བྱེད་པའི་སྐབས་ལ་འཁོར་བསྡད་ཡོད་རེད། དེ་ནས་འོ་ད་ཅིག་དེ་འདྲའི་འདྲ་བོ་ཅིག་གི་ཡིད་ཆེས་འདི་ད་ཅིག་དངོས་གནས་ཁོ་མི་ལབ་ཡ་དེ་མི་ལུས་ལེན་ཚར་རེད། མི་ལུས་བཀའ་དྲིན་ཆེ་ག་ཟེར་བ་ད་མི་ལུས་ལབ་ཡ་དེ་དཔེ་མི་རྩ་ཆེན་པོ་རེད། ད་འདི་ནང་མི་སུ་ཅིག་ཡིད་ཆེས་བྱེད་ཀྱི་མེད་ན་ནི་དངོས་གནས་ཁོ་མི་དེ་ཐབས་སྐྱོ་བོ་རེད་བསམ། ད་ཅིག་ང་རང་དེ་འདྲའི་ཅིག་སེམས་པ་ནང་ད་ཅིག་རྒྱུན་ལྡན་དེ་བསམ་བློ་འཁོར་དེ་དུས་ག་ལ་ད་དེ་བཞག་ན་མ་ཤེས་འདི་ནི་ཡིན་ས་མ་རེད་བསམ་ནས་དེ་ནི་ངས་འདུག་སེ་ངས་འདུག་སེ་བཟི་སྨན་དང་ད་ཆང་རག་དེ་ཚོ་འདུག་སེ་བཅད་བྱས་འདི་བཅད་ཡ་ན་ནི་ང་སྦེང་ལོར་གྱི་དེ་འདྲ་Freedom Foundation་ལབ་ནས་rehab center་བྱས་དེ་ལ་ཕྱིན་པ་རེད། དེ་ནི་ཟླ་བ་4་སྨན་བཅོས་བྱས་པ་ཡིན། ཟླ་བ་4་སྨན་བཅོས་བྱས་ནས་དེ་ནི་ང་རང་ཅིག་ང་རང་གི་ད་ག་འདྲ་བོ་རེད། ལས་ཀ་དེ་བརྗེ་པོ་བརྒྱབ་པ་རེད། ག་རེ་ན་སྔོན་མ་ང་རང་ཀོམ་པུ་ཊར་དགེ་རྒན་བྱས། དེའི་རྗེས་ལ་ནི་ད་ངའི་རྐང་འཛིན་དེ་འདྲ་འདི་ང་རང་ལས་ཀ་དེ་གདམ་དགོས་ཡ་དེ་ཅིག་དམིགས་ཡུལ་དེ་ལབ་པ་རེད། ད་དེ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་རེ་ལབ་པ་ན་ཅིག་ད་བར་དུ་ང་རང་མྱངས་ཚར་རྒྱུ་དེ་ཅིག་མ་འོངས་པ་མི་སུ་འདྲ་ཅིག་ཡིན་ན་ད་དེ་འདྲ་ཅིག་མ་མྱོང་བ་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་ནས་དེ་ནི་ངས་འདི་ལབ་པ་རེད། ད་ཅིག་འདི་ལས་ཀ་འདི་ལག་པ་ཟིན་ནས་ཡིན་གོ་ས་ནས་འདི་ལ། མཚམས་འདི་ནས་ཡང་ཅིག་གི་འཆི་མེད་རྡོ་རྗེ་ལགས་མཉམ་དུ་ལས་འགུལ་སྤེལ་མཁན་རྒྱ་གར་མི་སྣ་ཅིག་གི་ད་ཁ་ཤས་ཅིག་འདུག་འཆི་མེད་རྡོ་རྗེ་ལགས་ཀྱི་སློབ་ཕྲུག་དེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། ཁོང་ཚོ་གཅིག་གཉིས་ཅིག་མཉམ་དུ་བཀའ་འདྲི་ཞུ་ཡའི་ཐབས་ཤེས་བྱེད་ཀྱི། ངས་འཆི་མེད་རྡོ་རྗེ་ལགས་ལ་ད་ཀ་པིལ་ལགས་ཀྱིས་བཀའ་ལན་གནང་བ་དེ་བསྒྱུར་རོགས་བྱེད་ཞུ་གི་ཡིན། Now we have Kapil on the line. Kapil, do you hear me? Yes, sir. First, ask you to introduce yourself. Tell me something about your background. ད་དང་པོ་ངས་ཀ་པིལ་ལགས་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ཀ་པིལ་ལགས་ཁོ་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་ཞུས་ཡིན། My name is Kapil. I'm a recovering addict. I was born in Indore. I started my addiction in fifth standard and I've grown up. ད་ཁོ་རང་གི་མིང་ལ་ཀ་པིལ་བྱས། ཁོ་རང་གི་ད་ལྟ་སྐྱེས་ས་དེ་ནི་རྒྱལ་ས་ཨིན་དོར་མ་དྷྱ་པར་དེཤ་རྒྱ་གར་གྱི་ནང་ལོགས་རེད། ཨ་ནི་ཁོ་རང་གི་ད་ལྟ་ལོ་རྒྱུས་འདྲ་བོ་ཅིག་མར་བཤད་ན་ཁོ་རང་གི་མར་གསུང་སྟངས་ལ་ལོ་22་རིང་ཙམ་ཨ་ནི་ཁོ་རང་གི་ད་དེ་བཟི་སྨན་དང་ཅིག་སྨྱོ་རྫས་དང་ཆང་རག་བེད་སྤྱོད་བྱས་ནས་བཞུགས་ཡིན། ད་འདི་ནང་ལོགས་ལ་ནི་ཁོ་རང་གི་དཔལ་འབྱོར་ནང་མི་ཨ་ནི་སྤྱི་ཚོགས་ཆ་ཚང་གི་ཅིག་ག་རེ་ག་རེ་དཀའ་ངལ་བྱུང་ཡོད་མེད་དེ་ཁོ་རང་གིས་ངོས་ལེན་ཡོང་གནང་བ་རེད་ལ། Why did you decide to participate in this Addiction Free India campaign that was started by Mr. Chime Dorje? Why are you participating in this campaign? ཨ་ནི་ངའི་དྲི་བ་གཉིས་པ་དེ་ད་ཀ་པིལ་ལགས་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་Addiction Free India་ཞེས་པའི་གི་བཟི་སྨན་དང་ཆང་རག་གི་ལང་མི་ཤོར་བ་སྔོན་འགོག་བྱ་རྒྱུའི་གོ་རྟོགས་ཀྱི་ལས་འགུལ་འདིའི་ནང་ལ་ཀ་པིལ་ཁོ་རང་ག་རེ་བྱས་ནས་འཛུལ་ཞུགས་བྱས་ཡོད་མེད་འདི་བཀའ་འདྲི་ཞུ་ཡིན། Kapil, go ahead. Can you give the answer? From I told you right now that from past 22 years I am suffering from a disease called addiction. ད་ཀ་པིལ་ཁོ་རང་གསུང་སྟངས་དེ་འདྲ་རེད་འདུག་རེད་ཤག་ད་ལྟ་བར་དུ་ཨ་ནི་ཅིག་ཁོ་རང་གིས་ལོ་22་རིང་ག་ལ་ད་དེ་ན་ཚ་དེ་ན་ནས་དཀའ་ངལ་འཕྲད་པ་རེད། དེ་མཉམ་དུ་ལ་ད་འདི་ག་ལ་སྨན་བཅོས་དེ་སྨན་བཅོས་60་ཙམ་ཞིག་གནང་བ་ཡིན་ཟེར་ནས་ད་དེ་སྨན་བཅོས་60་ཙམ་ཞིག་བྱས་པ་ཡིན་ནའི་ཁོ་རང་ཕན་ཐོགས་ཞེ་དྲག་བྱུང་མ་སོང་ཟེར་བ་ཡིན་ནའི་ད་འདི་གོ་སྐབས་འདི་བབ་ནང་ལ་འཛུལ་ཞུགས་གནང་དགོས་དེ་འདྲས་སོ་སོ་གི་ཉམས་མྱོང་དེ་མི་ལ་མར་བཤད་དེ་སྤྱི་ཚོགས་ལ་ཞབས་ཏོག་བྱེད་དུས་ག་ལ་ཅིག་ཁོ་རང་གི་ནང་ལོགས་ཀྱི་ད་ཅིག་ནང་ལོགས་ཀྱི་འགྱུར་བ་རེད་ར། ད་བསམ་བློ་འགྱུར་བ་ཅིག་གི་ཕྱོགས་ནས་ད་ཅིག་ཕན་ཡོན་ཆེན་པོ་ཚོ་སོ་སོ་ལ་ དེ་འདྲ་ཅིག་རེད་ཤག་གཉིས་པ་དེ་ཨ་ནི་སྤྱི་ཚོགས་ལ་ད་ལྟ་སྤྱི་ཚོགས་ལ་ཅིག་ཞེ་དྲག་གོ་བརྡ་ཞེ་དྲག་འཕྲོད་མི་འདུག་ག་འདི་ན་ཚ་ཅིག་ཡིན་པ། དེ་འདི་ན་ཚ་ཅིག་རེད་ལབ་ནས་ནི་ཁོ་རང་གིས་ཅིག་མ་གོ་བརྡ་སྤྲོད་ཡ་ཅིག་དང་ལན་རྒྱག་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ད་འདི་གཉིས་ལ་གཉིས་ཀྱི་སེམས་ནས་ད་ཅིག་དེ་འདྲ་འདྲ་བོ་ཅིག་རྒྱུ་མཚན་གཉིས་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ལགས། ད་དེ་ནས་ངས་ཡང་རྣམ་པ་ཚོས་འཆི་མེད་ལགས་མཉམ་དུ་ད་གོ་རྟོགས་ཀྱི་ལས་འགུལ་སྤེལ་མཁན་རྒྱ་གར་མི་སྣ་དི་ཝན་ཤི་ལགས་བཀའ་འདྲི་ཐུང་ཐུང་གཅིག་གཉིས་ཅིག་ཞུ་གི། First, I want to ask you to tell me a little bit about your background. Can you introduce yourself? ད་ངས་དང་པོ་ངས་དི་ཝན་ཤི་ལགས་བཀའ་འདྲི་ཞུ་ཡས་འདི་འདི་ཡིན། ཁོ་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་ཞུ་ཡིན། मेरा नाम देवांश है। मैं एक रिकवरिंग अल्कोहलिक हूँ। एडिक्शन की स्टार्टिंग मेरे कॉलेज लाइफ से हुई थी। ཁོ་རང་གི་མིང་ལ་དི་ཝན་ཤི་བྱས། ཁོ་རང་ད་ཅིག་ཆང་རག་འདི་འགོ་བཙུགས་གནང་ཡ་འདི་དུས་ཚོད་དེ་འདྲ་ཁོ་རང་གི་ཀོ་ལེཇ་གི་དུས་ཚོད་སྐབས་ལ་མཐོ་ལམ་སློབ་གྲྭ་སྐབས་ལ་ཨ་ནི་ཅིག་གནང་ཤག་དེ་ནས་ཅིག་ལོ་10་རིང་ལ་ཅིག་ད་ཁོ་རང་གི་འདི་ནང་ལོགས་ལ་ཚུད་ནས་བཞུགས་ཅིག་དེ་ནས་མར་ཐོན་མ་ཐུབ་ནས་དཀའ་ངལ་མང་པོ་ཅིག་བྱུང་ཤག་དེ་ནང་ལོགས་ལ་ད་ཅིག་ཁོ་རང་གི་ཀེ་རི་ཡར་ཆ་ཚང་འཕྲོ་བརླག་འགྲོ་ཤག་དེ་ནས་ཅིག་གཟུགས་པོའི་ངོས་ནས་སྐད་ཆ་བཤད་པ་ན་ན་ཚ་མང་པོ་ཅིག་བྱུང་ཤག་དེ་ནས་ཅིག་ཕ་མ་ཡིས་ད་ཅིག་དངུལ་དང་དེ་ཚོ་མང་པོ་ཅིག་འཕྲོ་བརླག་བཏང་འདུག་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡང་ཁོ་རང་ལ་དཀའ་ངལ་མང་པོ་ཅིག་བྱུང་ཤག་ད་གང་ཅི་ཁོ་རང་ཁྱོན་བསྡོམས་འདྲ་ཞིག་གསུངས་པ་ཡིན་ན་ཁོ་རང་ཞུ་བ་ཡིན་ན་ཁོ་རང་ལོ་10་རིང་ལ་དེ་འདྲའི་དཀའ་ངལ་ནང་ལ་མྱངས་ཚར་རྒྱུ་དེ་འདྲ་རེད་ཤག་དེའི་དུས་སུ་དེ་དུས་འདྲ་བོ་ཅིག་ཁོ་རང་གིས་དེ་འདྲ་རེ་གསུངས་སོང་ལ། How do you feel when you tell your experience to younger kids, especially those in and around Dharamsala? ཁོ་རང་སྒེར་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་བོད་པའི་གཞོན་ནུ་ན་གཞོན་ཚོ་ལ་འགྲེལ་བཤད་རྒྱབ་པའི་སྐབས་སུ་ཁོ་རང་སྒེར་ལ་ཉམས་མྱོང་དང་ཚོར་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ལབ་ནས་བཀའ་འདྲི་ཞུ་ཡིན། Devansh, can you go ahead? जी, आज अगर मैं अपने बारे में अपना एक्सपीरियंस शेयर करता हूँ तो धर्मशाला में དི་ཝན་ཤི་ཁོ་རང་གི་གསུང་སྟངས་འདི་དེ་འདྲ་རེད་ཤག་ད་སྤྱིར་བཏང་ཁོ་རང་ད་ལྟ་DCV་བྱས་དེ་ནས་ད་ལྟ་སློབ་གྲྭ་ཁག་དེ་འདྲ་མང་པོ་ཅིག་བོད་པ་སློབ་གྲྭ་ཁག་མང་པོ་ཅིག་ལ་སྐོར་ར་རྒྱག་ཡིན། དེ་ནང་ལོགས་ལ་ད་ཅིག་ཁོ་རང་གི་སྒེར་གྱི་ཉམས་མྱོང་དང་མི་ཚེ་གི་ལོ་རྒྱུས་དེ་མར་ཅིག་བཤད་བཤད་དུས་ག་ལ་ཅིག་སྤྱིར་བཏང་དང་པོ་ད་ཁོ་རང་ཅིག་གལ་ཆེ་ཤོས་དེ་ཁོ་རང་སེམས་པ་ལ་ཅིག་ཚོར་བ་ཡག་པོ་ཞིག་སླེབས་ཀྱི་འདུག་སྐྱིད་སྣང་ཞིག་སླེབས་ཀྱི་འདུག་དེ་སྤྱི་ཚོགས་ཞབས་ཕྱི་ཞིག་ཞུ་ཡས་དེ་གོ་སྐབས་རག་པ་དེ་ལ། གཉིས་པ་དེ་ལ་ད་དེ་ཅིག་དེ་ནི་མི་སློབ་ཕྲུག་སུ་འདྲ་ཅིག་ཡིན་པ་ན་དེ་ནི་ཅིག་གོ་བརྡ་འདྲ་བོ་ཞིག་འཕྲོད་བྱས་ཁོ་རང་ཚོ་དེ་འདྲའི་ལམ་ཁ་སྡུག་ལ་མ་དེ་འདྲའི་ལམ་ཁ་དེ་འདྲའི་སྡུག་ག་ལམ་ཁ་སྡུག་ག་དེ་ལ་མ་ཤོར་ན་བསམ་ནས་དེ་འདྲའི་ཅིག་ཁོ་རང་སྨོན་ལམ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་སྐྱོན་གྱི་ཡོད་གསུངས་འདུག་ལ། ལགས། ཨ་ནི། Thank you. ཐུགས་རྗེ་ཆེ། Devansh and Kapil, thank you for taking your time. Thank you, thank you very much, sir. Thank you, sir. འཆི་མེད་ལགས་འདི་ཅིག་གསུངས་དང་། ད་རྣམ་པ་ཚོ་གི་ལས་འགུལ་འདིའི་ཐོག་ནས་དམིགས་ཡུལ་འདྲ་བོ་ཅིག་ད་ཅིག་དོན་དག་འདྲ་བོ་ཅིག་ག་རེ་སོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། དམིགས་ཡུལ་ག་རེ་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ལས་འགུལ་དེ་ག་རེ་བྱས་ནས་སྤེལ་གྱི་ཡོད་རེད། ད་ང་ཚོ་འདི་ནང་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་པ་ན་ད་ལྟ་ཁ་ཐོག་ཅིག་སྤྱིར་བཏང་ད་ཅིག་1956་ལོ་ལ་ད་ལྟ་AMA, American Medical Association གི་ཅིག་རེ་གུ་ལེ་ཊི་བྱས་ཡོད་རེད། ཅིག་ཐག་གཅོད་གནང་ཡོད་རེད། ཅིག་ཨེ་ཌིག་ཤན་ལབ་ཡ་འདི་ཅིག་ན་ཚ་རེད་ཟེར་བ། ནི་ད་འདི་སྤྱི་ཚོགས་ནང་ལ་འདི་ན་ཚ་ཡིན་པ་འདི་ཞེ་དྲག་ཞེ་དྲག་མི་མང་པོ་ཅིག་ལ་གོ་བརྡ་ཞེ་དྲག་འཕྲོད་མི་འདུག་གཙོ་བོ་ང་ཚོ་འདི་གོ་བརྡ་སྤྲོད་ཡ་འདི་བྱས། དེ་ནས་ཅིག་འདིའི་རྗེས་ལ་དེ་ནི་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་བར་དུ་ང་ཚོས་མྱངས་བསྡད་རྒྱུ་ཅིག་ང་ཚོ་ཅིག་ང་ཚོ་མྱངས་འགྲོ་མི་ཚེ་ནང་ང་རང་ཚོ་མྱངས་འགྲོ་དེ་ཚོ་ཅིག་མ་འོངས་པ་དེ་ཕྲུ་གུ་སུ་འདྲ་ཅིག་ཡིན་པ་ན་མི་སུ་འདྲ་ཅིག་ཡིན་པ་ན་དེ་ཚོ་ཨ་ནི་མ་མྱངས་ཡ་གི་ད་ཐབས་ཤེས་འདྲ་བོ་ཅིག་བྱེད། རེ་བ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ག་རེ་ལབ་པ་ན་ད་ལྟ་ང་ཚོ་འདི་ནང་ལ་ང་ཚོ་གི་ཝེབ་སའིཊ་ཅིག་ཡོད་རེད། addictionfreeindia.com ལབ་ཡ་ཅིག་ཡོད་རེད། འདི་ནང་ལ་ད་ལྟ་རེ་ཇི་སི་ཊར་བྱེད་ཡ་ཅིག་ཡོད་རེད། འདི་མི་ད་ང་རང་ཚོ་གི་ཚེས་འདྲ་བོ་ཅིག་འདི་ཚེས་འདི་ད་ཚང་སོང་ན་ནི་ང་ཚོ་ད་ལྟ་རྒྱ་གར་གཞུང་ལ་ཅིག་ཨ་པིལ་བྱེད་ཡ་གི་འཆར་གཞི་ཡོད། ག་རེ་ལབ་པ་ན་སློབ་གྲྭ་ཁག་གི་སློབ་ཚན་ནང་ལོགས་ལ་ད་ཨེ་ཌིག་ཤན་གི་སྐོར་ལ་ནི་ཅེབ་ཊར་ཅིག་སློབ་ཅིག་བཞག་རོགས་བྱེད་ཟེར་བ། ཨེ་ཌིག་ཤན་འདི་ན་ཚ་རེད། ན་ཚ་ཡིན་པའི་སྒང་ལ་སློབ་ཚན་ཅིག་བཞག་རོགས་བྱེད་ལབ། ད་འདི་ང་ཚོ་གི་མཇུག་མ་ནས་མ་ད་འཆར་གཞི་ནང་ལོགས་འདི་ཡོད་རེད། ད་འདི་གསུམ་འདི་ཕལ་ཆེར་ད་ང་རང་ཚོ་གི་ད་དམིགས་ཡུལ་གཙོ་བོ་གསུམ་འདི་འདི་འདྲ་འདྲ་བོ་ཞིག་ཡིན་དགོས་ས་རེད་འདུག་ལ། ལས་འགུལ་འདི་ད་ཆ་ཚང་ཅིག་མཇུག་སྒྲིལ་ལ་ཟླ་བ་ག་ཚོད་ཙམ་འགོར་གྱི་རེད། དུས་ཚོད་རིང་ལོས་འགོར་གྱི་རེད། ད་འདི་ད་ལྟ་ལའང་ད་འདི་ད་ལྟ་ཟླ་བ་3་འགོར་ཡ་གི་ད་གནས་སྟངས་འདྲ་བོ་ཅིག་ངས་ད་ལྟ་རེ་མཐོང་མི་འདུག་གང་ཡིན་ལབ་ན་ཅིག་ས་ཆ་གཅིག་ནས་གཅིག་འགྲོ་བསྡད་དུས་ག་སྐོར་ར་མང་པོ་རྒྱག་དགོས་དུས་ག་ལ་ཅིག་གཟུགས་པོ་ལ་དཀའ་ལས་དང་ཅིག་གནམ་གཤིས་མང་པོ་བརྗེ་པོ་ཐེབས་བསྡད་དུས་ག་ལ་ཡང་ཅིག་གཟུགས་པོ་མ་བདེ་ཡ་ཆགས་ཡ་ད་དེ་ཡིན་དུས་ངལ་གསོ་རྒྱག་གི་རྒྱག་གི་རྒྱག་གི་འདུག་ཅིག་འགྲོ་གི་འགྲོ་གི་འགྲོ་གི་མ་ཕྱིན་ན་ཡང་ཅིག་ངའི་མཉམ་དུ་ལ་མི་མང་པོ་ཡོད་དུས་ག་ལ་ཡང་དཀའ་ངལ་འདྲ་བོ་ཞིག་ཐེབས་ཀྱི་འདུག་དེ་ཡིན་དུས་ག་ལ་ད་ང་ཚོ་ག་ལེ་ག་ལེ་ཅིག་འགྲོ་ཡ་གི་འཆར་གཞི་བཏིང་གི་ཡོད། ད་འདི་ཕལ་ཆེར་ཟླ་བ་3་འགོར་ས་རེད་དགོས་ས་རེད་འདུག་ལ། གང་ལྟར་བཟི་སྨན་དང་ཆང་རག་གི་ དཀའ་ངལ་འདི་ད་སྤྱི་ཚོགས་ག་བ་ལ་ཡིན་ནའི་སྤྱི་ཚོགས་དེ་ཆེན་པོ་རེད། ལྷག་པར་དུ་ད་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཁག་ནང་ལོགས་ལ་དཀའ་ངལ་འདི་གང་འཚམ་ཆེན་པོ་ཡོད་ས་རེད། དེ་བྱེད་དུས་ཙམ་པ་ཟླ་བ་གསུམ་བཞི་གི་རྗེས་ལ་དཀའ་ངལ་འདི་མེད་པ་ཆགས་ཡ་ཅིག་མེད་དུས་ཙམ་པ་རྣམ་པ་ཚོ་གི་ལས་འགུལ་འདི་མཇུག་སྒྲིལ་བའི་རྗེས་ལ་ཨ་ནི་ག་རེ་གནང་གི་རེད་པས། ཅིག་གང་ལྟར་མཇུག་སྐྱོང་འདྲ་བོ་ཅིག་ག་འདྲ་ཞིག་གནང་གི་རེད་པས། ད་འདི་ན་ང་ཚོའི་དམིགས་ཡུལ་ད་ཅིག་ང་རང་གི་ད་ཅིག་སྨོན་ལམ་ལབ་དགོས་རེད། ད་དམིགས་ཡུལ་ལབ་འདི་ད་ལྟ་འདི་ག་རེ་ཡོད་ལབ་པ་ནི་ད་འདི་ཅིག་ང་ཚོ་འདི་ཚང་མ་རྒྱ་གར་ཐེངས་མ་གཅིག་ད་ལྟ་སྐོར་ར་རྒྱག་ཚར་ན་ནི་ང་ཚོ་ཅིག་གཞུང་ལ་ད་ང་རང་ཚོ་དམིགས་ཡུལ་འདི་རྨི་ལམ་འདི་ལབ་དགོས་རེད། ད་ང་ཚོ་སྨོན་ལམ་རེད། ད་འདི་ང་རང་གི་སྨོན་ལམ་འདི་འགྲུབ་པ་ཡིན་ན་ནི་གང་ཡིན་ཞུ་ད་འདི་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་བཅར་ཡ་རག་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་ཅིག་བཅར་ཡ་རག་ན་སྐྱབས་མགོན་རིན་པོ་ཆེ་གང་ཡིན་ན་ད་ཅིག་སློབ་གསོ་དང་གང་ཡིན་ན་ཅིག་གནང་གི་རེད་བ། ད་འདི་ང་ཚོ་གི་ཡང་མུ་མཐུད་ནས་ག་འདྲ་བྱས་ནས་བྱེད་དགོས་མེད་དེ་ཅིག་དེ་འདྲའི་བྱས་ནས་འགོ་བཙུགས་དགོས་ན་དེ་འདྲའི་འདྲ་བོ་ཅིག་ད་ལྟ་ཅིག་སྨོན་ལམ་འདྲ་བོ་ཅིག་ཡོད་ཁོ་ཐག་རེད། འཆི་མེད་ལགས། རྣམ་པ་ཚོ་སློབ་གྲྭ་མང་པོ་ཅིག་ལ་ཕེབས་ཡོད་རེད། སློབ་གྲྭ་ལ་ཕེབས་པའི་སྐབས་སུ་ཅིག་འབྲེལ་ཡོད་སློབ་ཕྲུག་ཚོ་མཉམ་དུ་བཀའ་མོལ་གནང་བ་དང་སྦྲགས་ནས་ཡང་སློབ་གྲྭའི་གི་འགོ་ལས་ལས་བྱེད་འགོ་འཛིན་ཚོ་མཉམ་དུ་བཀའ་མོལ་བྱུང་ཡོད་ཀྱི་རེད། དུག་རྫས་དང་བཟི་སྨན་གྱི་དཀའ་ངལ་འདི་བོད་པའི་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་དཀའ་ངལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་འདུག་པས། རྣམ་པ་ད་ཞིབ་འཇུག་གནང་ཡ་ད་བྱུང་ཡོད་ཀྱི་མ་རེད་དེ། ད་ཡིན་པ་ཡིན་ནའི་ཁྱོད་རང་ཐུགས་སྣང་ཡོང་གི་རེད། དུས་རྒྱུན་འདི་འདྲའི་ཐོག་ལ་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་། འདི་བྱེད་དུས་ཙམ་པ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ལོས་རེད་འདུག་པས། སློབ་གྲྭ་ཁག་གི་ནང་ལ་དཀའ་ངལ་འདི་ཡོད་རེད་ཡོད་མ་རེད་པས། སྤྱིར་བཏང་ཡོངས་ཁྱབ་ལ་བརྩིས་པ་ན་སློབ་གྲྭ་ཁག་ལ་ད་ད་ལྟ་འདི་དཀའ་ངལ་འདི་ཧ་ལས་པ་གི་ཤུགས་ཆེན་པོ་ཡོད་མ་རེད། ནི་ད་དཀའ་ངལ་ད་འདུག་སློབ་གྲྭ་ག་པར་ཕྱིན་པ་ན་དཀའ་ངལ་ཡོད་དེ་རེད་ཤག་འདི་ཅིག་ད་ལྟ་ང་རང་ཚོ་ཅིག་ད་ལྟ་ང་སློབ་གྲྭ་ག་པར་ཕྱིན་པ་ཡིན་ན་སློབ་གྲྭ་གི་དང་པོ་དེ་ཀའུན་སི་ལར་མཉམ་དུ་ལ་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ང་འབྲེལ་བ་བྱེད་ཀྱི་ཡོད། དེ་རྗེས་ཨ་ནི་ད་ཅིག་ཁོ་རང་ཚོ་གི་ང་ཚོ་ལ་ངོ་སྤྲོད་དང་པི་རིན་སི་པལ་དང་ཅིག་སློབ་གྲྭ་གི་ཌའི་རེག་ཊར་དེ་ཚོ་གི་དབུ་འཛིན་དེ་ཚོ་གི་ཌའི་རེག་ང་ཚོ་ཁ་ཐུག་ཁོ་རང་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ལ་འབྲེལ་བ་གནང་བཅུག་གི་འདུག་དེ་ནི་ད་ཀེ་རི་ཡར་ཀའུན་སི་ལར་མཉམ་དུ་ང་ཚོ་དེ་ཅིག་བཀའ་མོལ་གནང་བྱེད་དུས་ག་ལ་སློབ་གྲྭ་མང་ཆེ་ནང་ལ་དཀའ་ངལ་ཡོད་དེ་འདྲ་རེད་ཤག་མེད་པ་དེ་འདྲ་བྱས་མི་འདུག་ཡིན་ནའི་ད་དཀའ་ངལ་ཆེ་འདི་དེ་ནང་ང་ཚོ་སྤྱི་ཚོགས་ལ་འདུག་དེ་འདྲ་བཞག་དེ་ནང་ང་ཚོ་དེ་རིང་ང་ཚོ་སྦིར་ཞོགས་ཀས་དེ་ད་རང་ཞོགས་ཀས་ང་ཅིག་སྦིར་གྱི་ཕྱི་ལོགས་ལ་ཚོང་ཁང་ཆུང་ཆུང་ཞིག་འདུག་འདི་ནང་ལ་ང་ཕྱིན་པ་ཡིན། ཕ་གིར་ཕྱིན་ནས་ད་ལྟ་སྡེ་དགེ་གི་དེ་ཕ་རྒན་ཅིག་ཐུག་སོང་། དེ་ནས་མཉམ་དུ་ལ་ད་ལྟ་ནང་ཆེན་གྱི་སྐུ་ངོ་གི་ལོགས་ལ་ལས་ཀ་བྱེད་མཁན་མི་ཞིག་འདུག་ཁོ་རང་གཉིས་མཉམ་དུ་ང་ཚོ་བཀའ་མོལ་འདྲ་བྱུང་འདུག་སྐད་ཆ་འདྲ་བཤད་དུས་དེ་ག་ལ་ཨ་ནི་ཁོ་རང་ད་ལྟ་འདིར་ཁོ་རང་ནང་ལོགས་ལ་དཀའ་ངལ་ག་འདྲ་ཡོད་མེད་དེ་ཅིག་ད་ལྟ་ཕ་རྒན་གཉིས་དེ་གིས་ང་ལ་དཔེ་གསལ་པོ་བཤད་གནང་སོང་ལ། འདི་བྱེད་དུས་ཙམ་པ་སྦིར་ནང་ལ་ཡིན་ནའི་ད་གཞིས་ཆགས་ཆུང་ཆུང་ཅིག་རེད་དེ། ཆང་རག་དང་བཟི་སྨན་གྱི་དཀའ་ངལ་འདི་ཚོ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། གང་འཚམ་ཆེན་པོ་ཅིག་ལའང་། ད་དེ་ནས་སྦིར་ཙམ་མ་རེད། གཞིས་ཆགས་ཁག་ཚང་མ་འདི་འདྲ་བོ་ཅིག་རེད་དགོས་ས་རེད་འདི་ལ། ད་ང་ཚོ་ཨོ་རི་ས་ལ་གི་བཤད་པ་ན་ཨོ་རི་ས་ལ་འདི་འདྲ་རེད། ད་གཞིས་ཆགས་ག་པར་ཕྱིན་པ་ན་ད་འདི་དཀའ་ངལ་མེད་པ་འདི་རྩ་བ་ཉིད་མ་རེད། དཀའ་ངལ་ད་གཞིས་ཆགས་ང་ཚོ་སྤྱིར་བཏང་ཁོ་རང་གཞིས་ཆགས་ཚང་མ་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཆགས་བསྡད་རེད་དགོས་ས་རེད། རེད། ད་འཆི་མེད་ལགས། ད་གཅིག་གི་གཞིས་ཆགས་ཁག་ནང་ལ་དཀའ་ངལ་འདི་ཚོ་ཡོད་པ་དང་སྦྲགས་ནས་བོད་ནང་གི་ཞིང་འབྲོག་མི་མང་ཚོའི་ཁྲོད་ལ་ཡིན་པ་ཡིན་ནའི་ཡང་ཆང་རག་གི་ལྷག་པར་དུ་གཅིག་གི་མི་སྣ་རྒན་པ་ཚོའི་ཁྲོད་ལ་ཆང་རག་མང་པོ་བཏུངས་ནས་ནང་མི་ཁྱིམ་ཚང་ལ་དཀའ་ངལ་ཆེན་པོ་ཡོང་གི་ཡོད་པའི་གི་གནས་ཚུལ་འདི་འདྲའི་མང་པོ་ཅིག་དོ་སྣང་ཡོང་གི་འདུག་འདི་བྱེད་དུས་འདི་དང་སྦྲགས་ནས་ད་གཞོན་ནུ་ན་གཞོན་ཚོ་གི་གྲོང་ཁྱེར་ཁག་ནང་ལ་ཡང་གཞོན་ནུ་ན་གཞོན་ཚོ་གི་ཁྲོད་ལ་ཆང་རག་གི་ལང་ཤོར་ནས་དཀའ་ངལ་སོ་སོ་སྒེར་དང་ནང་མི་ལ་དཀའ་ངལ་བྱུང་བ་དང་སྦྲགས་ནས་ཡང་ཅིག་བཟི་སྨན་བེད་སྤྱོད་བཏང་མཁན་འདི་འདྲས་ད་ཇེ་མང་ཇེ་མང་དུ་འགྲོ་གི་ཡོད་ས་རེད། འདི་བྱེད་དུས་ཙམ་པ་ད་ཆང་རག་དང་བཟི་སྨན་གྱི་ལང་ཤོར་ཚར་བའི་གི་མི་སྣ་ཅིག་ཡིན་པ་ཡིན་ན་ག་འདྲ་ཅིག་ནས་བཅད་དགོས་རེད། ད་ཁྱོད་རང་གིས་ཅིག་ལས་སླ་བོ་བྱས་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ཅིག་དང་པོ་འདི་བྱེད་དགོས་རེད། གཉིས་པ་འདི་བྱེད་དགོས་རེད། གསུམ་པ་འདི་བྱེད་དགོས་རེད་ཟེར་ཅིག་ལག་བསྟར་ཐུབ་ཡས་ཀྱི་ཐབས་ལམ་ཁ་ཤས་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ཐོག་མ་དེ་དང་པོ་འདི་ལ་ད་ཅིག་སོ་སོའི་གི་ཕམ་ཁུར་ཡས་དེ་གལ་ཆེན་པོ་རེད། ད་ཅིག་ད་ལྟ་བར་དུ་ཅིག་ང་རང་ཡིན་ལབ་ཡས་ཅིག་རེད་བ། ད་འདི་འོ་ན་ཁོ་རང་ཁས་ལེན་ཡས་འདི་འོ་ན་ཁོ་ད་འདི་ང་ལ་གནོད་སྐྱེལ་གྱི་འདུག་འདི་ང་ལ་དཔེ་དཀའ་ངལ་སྤྲད་ཀྱི་འདུག་ལབ་ནས་འདི་ཁུར་དགོས་ཡས་འདི་ད་འདི་ཁས་ལེན་ཡས་དེ་དཔེ་གལ་ཆེན་པོ་རེད། འདི་འོ་ན་ དཀའ་ངལ་འདི་ངོས་བཟུང་དགོས་ཡས་དེ་གལ་ཆེན་པོ་རེད་གསུང་གི་ཡོད་ར། དང་པོ། ལའོ། ལའོ། ད་ངོས་བཟུང་ཡས་དེ་གལ་ཆེན་པོ་རེད། དེ་ངོས་བཟུང་ནས་འདི་རྗེས་ལ་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་དེ་ནི་ངོས་བཟུང་ནས་དང་པོ་སོ་སོའི་ངོས་ནས་ཅིག་སྤང་ཐབས་བྱེད། གལ་སྲིད་སྤང་ཐུབ་ཀྱི་མེད་པ་ཡིན་ན་ནི་ཅིག་ལམ་སང་ཅིག་ཆང་རག་སྤང་ས་དེ་ལ་རྒྱ་གར་ལ་ད་ཆང་རག་སྤང་ས་ག་ཚད་མང་པོ་ཡོད་རེད། ད་འདི་ནང་ལ་གཅིག་ལ་སོ་སོ་འགྲོ་བྱས་ཨ་ནི་སྨན་བཅོས་ཅིག་བྱེད། འདི་ཚར་ནས་ཡང་སོ་སོ་ཅིག་ཡང་སྤྱི་ཚོགས་ལ་ཅིག་ཞབས་ཏོག་ཞུ་ཡས་ཀྱི་སོ་སོ་ངོས་ནས་ཡང་ཐབས་ལམ་ཅིག་འཚོལ། དེ་འདྲས་བྱས་ནས་ཅིག་གོ་རིམ་གྱི་འདུག་འགྲོ་བ་ཡིན་ན་ནི་འདི་སྤང་མ་ཐུབ་ཡ་དང་འདི་བཞག་མ་ཐུབ་ཡ་དེ་འདྲས་དཀའ་ངལ་གལ་ཁུར་ཅིག་ཡོད་མ་རེད་ཟེར་གྱི་འདུག་ལ། ཆང་རག་དང་བཟི་སྨན་ལང་ཤོར་བ་དེ་ཚོ་ལ་སྨན་བཅོས་བྱེད་སའི་གི་བསྟི་གནས་དེ་འདྲས་ད་བོད་ནང་ལ་ཡོད་ཀྱི་རེད། ཡང་ཅིག་གི་དེ་འདྲས་རྒྱ་གར་ནང་ལ་མང་པོ་ཡོད་རེད་གསུངས་སོང་། ཡིན་གཅིག་མིན་གཅིག་དེ་འདྲས་ཅིག་ལ་འགྲོ་དགོས་ཀྱི་རེད་པས། ཡང་སོ་སོ་སྒེར་གྱིས་ཅིག་སེམས་ཐག་བཅད་ནས་ སྤང་བ་ཡིན་ན་སྤང་མ་ཐུབ་པའི་དེ་འདྲ་རེད་བས། ག་རེ་སྤང་ཡ་དཀའ་ལས་ཁག་ལོས་འདྲ་ཅིག་ཡོད་རེད། ད་དེ་ང་ཚོས་ན་ཚ་ཅིག་ངོས་ཟིན་དུས་ག་ལ་ན་ཚ་དེ་ངོ་འཕྲོད་ཡ་མགོ་ཅིག་སོ་སོ་ངོ་འཕྲོད་ཡ་བྱས་ན་ཚ་དེ་ག་རེ་ཡིན་མིན་མགོ་ཚོས་ཡ་དང་དེ་ནས་དེ་ནས་མར་དྲན་སྟངས་དང་ཐབས་ལམ་ག་འདྲས་ཡིན་མིན་དེ་ཚོ་ཆ་ཚང་སོ་སོ་ཅིག་སྨན་བཅོས་བྱེད་ག་ཕྱིན་པ་ཡིན་ན་ཕ་གི་ལ་ཆ་ཚང་སློབ་སྟོན་གནང་གི་རེད། དེ་ཐབས་ལམ་དེ་ལས་སླ་དང་ཡག་ཡོད་རེད། ད་དེ་ང་ཚོ་ཡང་ཅིག་ད་ང་རང་ཚོ་ནང་པ་ཡིན་དུས་ག་ལ་བླ་མ་ཅིག་བླ་མ་བཅར་ས་ཡོད་རེད། ད་ཅིག་མང་པོ་ཅིག་བཅར་ས་ཡོད་དུས་ག་ལ་ཡང་འདིའི་ཐབས་ལམ་འདི་ཡང་དེ་འདྲ་དགོས་པ་མི་ཁ་ཤས་ཁ་ཤས་ཅིག་ལ་འདི་ལས་ཀ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ག་ལ་ད་ང་ཚོ་ལ་བོད་པ་ཅིག་ནང་པ་ཡིན་དུས་ག་ལ་འདི་ལ་ཁེ་ཕན་དངོས་གནས་ཁོ་རང་འདུག་ག་བ་ནས་ལྟ་བ་ཡིན་ན། རེད། ད་དེ་ནས་ཅིག་ནང་མི་གཅིག་ལ་ད་ཆང་རག་དང་བཟི་སྨན་གྱི་དཀའ་ངལ་ཆེན་པོ་ཡོད་པའི་གི་མི་སྣ་གཅིག་ནང་མི་གཅིག་གི་ནང་ལ་ཡོད་པ་ཡིན་ན། ནང་མི་སྤུན་ཀྱག་ཚོ་གིས་ད་ཅིག་ཁོ་ཆང་རག་དང་བཟི་སྨན་སྤང་ཐུབ་ཡས་ལ་མཐུན་འགྱུར་རོགས་རམ་འདྲ་བོ་ཅིག་ག་རེ་བྱེད་དགོས་རེད། རྒྱབ་སྐྱོར་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད། གཙོ་བོ་འདི་ག་རེ་རེད་ལབ་པ་ན། སུ་འདྲ་ཅིག་ཡིན་པ་ཡིན་ན་ནང་མི་ད་ནང་མི་གི་ཨ་ཕ་ཡིན་ན་ཨ་མ་ཡིན་ན་ད་སོ་སོ་གི་སྤུ་གུ་འདི་གལ་སྲིད་དེ་འདྲ་ཅིག་བེད་སྤྱོད་བྱེད་ཀྱི་འདུག་ན་ཁོ་ལ་མ་བྱེད་ལབ་ཡ་དང་ཁོ་ལ་བཀག་ཡ་གི་ཐབས་ཤེས་འདི་ག་དུས་ན་བྱེད་ཡ་ཡོད་མ་རེད། ཁྱེད་རང་ཚོ་གི་ག་ཚོད་བཀག་ཡ་གི་ཐབས་ཤེས་མང་བ་བྱེད་པ་དེ་ག་ཚོད་ཀྱི་ཁོ་མང་བ་དེ་བེད་སྤྱོད་བྱེད་ཀྱི་རེད། དེ་ལས་ཡག་ཤོས་ག་རེ་ལབ་པ་ན་ཁོ་ལ་ད་ཅིག་ཁོ་དང་མོ་སུ་འདྲ་ཅིག་ཡིན་པ་ན་ཁོ་ཚོ་ལ་ཅིག་ང་ཚོ་གི་moral support ལབ་ཀྱི་འདུག་ད་ཅིག་སློབ་སྟོན་སློབ་གསོ་རྒྱག་ཡ་དང་སློབ་གསོ་དེ་ཁ་ཐུག་ཁ་ཐུག་རྒྱག་ཡ་ཡོད་མ་རེད། སློབ་གསོ་དེ་སྐོར་ནས་ག་རེ་ཡིན་མིན་དེ་དངོས་ཡོད་གནས་ཚུལ་དེ་སྟོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཅིག་ཁོང་ཚོ་ལ་ག་དུས་ཡིན་ན་ཅིག་རབ་གསིག་དང་བམ་སྐད་དང་དེ་འདྲའི་ཅིག་མིང་མ་བཤད་བྱས་འཇམ་པོའི་སྙན་པོའི་ཐོག་ནས་བརྩེ་བ་གི་ཐོག་ནས་དེ་ནས་ཅིག་དེ་འདྲ་བཤད་ནས་སློབ་སྟོན་བྱས་པ་ཡིན་ན་ནི་ཏན་ཏན་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་དགོས་ཐུག་སོང་། འཆི་མེད་རྡོ་རྗེ་ལགས་ཀྱིས་དུས་ཚོད་བཏོན་ནས་ད་ད་ལྟའི་ཆ་ལ་ཅིག་རྒྱ་གར་རྒྱ་ཁྱབ་ཡོངས་ཀྱི་ནང་ལ་ཆང་རག་དང་བཟི་སྨན་གྱི་ཅིག་གང་ལྟར་མ་འོངས་པ་ལ་ལངས་མ་ཤོར་བའི་གི་ལས་འགུལ་འདི་འདྲ་རྒྱ་ཆེན་པོ་ཅིག་སྤེལ་གནང་གི་འདུག་འདི་སྐོར་ལ་ཅིག་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། བཀའ་དྲིན་ཆེ། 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 ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་ནས་ཕྱི་རྒྱལ་དུ་ཕེབས་ཏེ། ཡོངས་གྲགས་སུ་རེམ་ཛི་ལགས་དང་བསྟན་འཛིན་ལགས་གཉིས་ཀྱིས་སྤྱི་ལོ་གསར་པ་དང་སྟབས་བསྟུན་ཏེ་ལྷ་ས་དྲན་སྐྱིད་ཟེར་བའི་གཞས་གསར་པ་དེ་ལྷན་རྒྱས་ཚོར་གཤམ་ལ་སྙན་སྒྲོན་ཞུ་གི་ཡོད་པ་དང་། དེ་མ་གསན་པའི་སྔོན་ལ་རྣམ་པ་ཚོས་ཁོ་གཉིས་ལ་ཐད་ཀར་འབྲེལ་བ་གནང་པ་ཡིན་ན་གཤམ་གསལ་གྱི་དྲ་རྒྱའི་ཁ་བྱང་ཐོག་འབྲེལ་བ་གནང་རོགས་གནང་། PEMSIREWA@gmail.com བཏང་ན་ནི་འགྲིག་རེད་ལ། འདི་བསྐྱར་དུ་གསུང་རོགས་གནང་། འདི་བསྐྱར་དུ་གསན་མཁན་རྣམས་ལ་ག་ལེ་ག་ལེ་གསུང་རོགས་གནང་། ལགས། འདི་PEMSIREWA@gmail.com། ད་ད་ལྟ་ཁྱེད་རང་གིས་གསུང་ཡག་གི་དྲ་རྒྱ་འདིའི་སྒང་ལ་འབྲེལ་བ་གནང་པ་ཡིན་ན་ཨ་ནི་ཁྱེད་རང་འབྲེལ་བ་ཡོང་གི་རེད་པ་ལོ། ལགས་འོང་ལགས། ལགས་འོང་ལགས། ཨ་ལས་ལགས་སོ། ད་དེ་རྗེས་ངས་ད་ལྟ་ཁོང་ཞུས་པ་ནང་བཞིན་རེད། ཁྱེད་རང་གི་སྐུ་མཆེད་ད་ལྟ་ཁོང་ཨ་ནི་བསྟན་འཛིན་གསུང་སྙན་ལགས་ལ་ཡ་ང་རས་ག་ལེ་ག་ལེ་ཕར་འབྲེལ་བ་ཞུས་རྗེས་ཁོང་ལ་དེ་འབྲེལ་བ་ཞུ་གི་ཡིན། ཨ་ནི་འདི་མ་བྱས་གོང་ལ་ཡ་ཁྱེད་རང་འདི་བྱས། ད་ལྟ་ངས་བཀའ་འདྲི་ཞུ་ས་འདི་ད་བསྡུས་མིང་ལ་ཡ་འདི་ཟེར་གྱི་འདུག་ཕེམ་ཛི་ལགས་ཟེར་གྱི་འདུག་མིང་ངོ་མ་རེད་ད། ཁོ་རང་འདིར་བཞག་སྤེན་པ་ཚེ་རིང་ལགས་རེད་ཤག་ཁོང་གིས་ད་ལྟ་ཁོ་གཉིས་གཉིས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ལྷ་ས་དྲན་ས་ཅིག་ད་གཞས་དེ་འདུག་བཟོས་གནང་ཤག་འདི་དེང་སང་མི་གང་གས་དགའ་པོ་ཞེ་པོ་བྱས། སྤྱི་ལོ་གསར་པ་འདི་ནང་ལྷག་པར་དུ་ཨ་ནི་དུ་བོད་ནང་ནས་ཞེ་པོ་དགའ་པོ་བྱས་ནས་འདི་འདྲ་བཏང་ཤག་འདི་སོང་ཙང་ད་རིང་ང་ཚོས་ཁོང་ལ་བཀའ་འདྲི་ཞུས་པ་ཡིན། ལྷན་རྒྱས་ཚོས་ཁོང་གཉིས་གཉིས་ཀྱིས་བཏང་པའི་གཞས་ཆ་ཚང་འདི་ད་ལྟ་འདིའི་གཞུག་གུ་ཡང་མུ་མཐུད་གསན་རོགས་གནང་ཞུ་གི་ཡིན། འདིའི་ཐོག་ལ་ཡང་དགོངས་འཆར་ཡོད་ན་ང་ཚོ་ཚུར་འབྲེལ་བ་གནང་རོགས་གནང་། འབྲེལ་བ་གནང་ས་འདི་འདིར་ཡིན། tibetanservice@voanews.com། འདི་བསྐྱར་དུ་ཞུ་གི་ཡིན། tibetanservice@voanews.com། འདིའི་ཐོག་ལ་འབྲེལ་བ་གནང་བ་ཡིན་ན་ཡག་ཉེས་ག་རེ་ཡོད་ནའི་ང་ཚོས་ཡང་ཁོ་རང་གཉིས་ལ་ཕར་འབྲེལ་བ་ཞུ་ཡ་ལ་ཁྱད་པར་འདུག་འདི་ག་ས་ཕེམ་ཛི་ལགས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ཨ་ནི་རྒན་ལགས་ཀྱིས་དེ་གོ་སྐབས་གནང་བྱས་ཨ་ནི་ང་རའི་གཞས་ཀྱི་སྐོར་ལ་ཅིག་ཁྱུག་ཏིག་ཞུ་ཡ་གོ་སྐབས་གནང་སྟེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་འདྲ་བའི་ཆབས་ཅིག་ཨ་ནི་ང་དང་ངའི་གཅུང་པོ་གསུང་སྙན་བསྟན་འཛིན་གསུང་སྙན་གྱིས་བཟོས་པའི་གཞས་གསར་པ་ལྷ་ས་དྲན་སྐྱིད་ཟེར་ནས་དེ་ལྷན་རྒྱས་ཚོས་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཐུགས་རྗེ་གནང་། ཞུ་ན་ཅའོ། ཆད། ད་ང་ནི་ཁ་ཞེ་གཅིག་བྱས་ག་འདྲས་ཡོད་མེད་དྲན་གྱི་མི་འདུག་མི་ལ་བསྟུན་མི་ཤོག་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལས་ས་བས་དེ་འགྱུར་ལྡོག་ཕྱིན་ཆད་ཚབ་བཟོས་ཆད་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡང་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་མདོ་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་ཅིག་ཁྲོམ་ར་ཆེན་པོ་ཅིག་བཟོས་ཟེར་གི་ཁྲོམ་ལ་ཡ་ཉོ་ཅིག་རྒྱག་པ་བྱས་ན་གོང་ལ་ཐོག་ལ་ཅོག་ར་མ་ཉོས་གོང་ནས་དྲན་པོ་ཐུག་པ་ཟེར་རོགས་པས་ང་ཡ་ཨིན་གི་ཟེར་ལབ་གི་ད་ཉི་མ་ནས་ཅིག་བྱས་ཤོག་རྒྱག་པ་ལ་ཡ་མོ་ཟེར་ང་ཅིག་ཉོ་ཐུབ་ཡག་གི་དུས་ཚོད་དེ་ད་ད་ལྟ་ཐོག་ཡ་མེད་པས་ཟེར་ཅིག་འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་རྗེས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་དེ་ལས་ལྡབ་ཁ་ཤས་ཀྱིས་ཆུང་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རང་སྐྱེས་སའི་ལྷ་ས་ཡིན་ལ་མཇུག་མ་ཤི་སའི་ལྷ་ས་བྱེད་ཀྱི། ཉིན་མཚན་མེད་པར་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་སྒོ་ཐེ་དུས། ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། ཨོ། ཆུང་ཀུ་རང་གི་བཤད་དེ་ཚོ་ཚང་མ་ཉན་ལས་གོ་བྱུང་། རང་གི་གོ་བྱུང་མེད་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་ས་བོད་ལ་བཙུགས་ཤེས་ཨོ་ཕྱིན་ཤག་ཡིན་ནའི་ལས་བོད་ཐུག་དང་ལེ་ཧྥིང་གི་བྲོ་བ་ད་ག་བསྡད་ཤག་མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཆང་ངམ་འཐུང་སྟེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཕྱིན་ཤག་ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་དང་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་ཐར་བར་ཤོག་སྨོན་ལམ་རྒྱབ་ཅིག་གསོལ་བ་བཏབ་ཅིག་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་བསམ་ཆེན་ནང་སྟོད་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤག་ཞྭ་གོ་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་ཕྱི་མུ་མཐུད་རེད་ཤག་དེ་མ་ཟད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤག་ད་དངོས་གནས་ལོག་ནི་མ་ཤོག་ལྷ་ས་དྲན་ཅིག་མགྱོགས་པོ་སྙོབ་པ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་འབྲས་སྤུངས་ཀ་ཆགས་སའི་ལམ་གྱི་ཕྱི་སྒོ་བརྒྱད་པ། ནང་གསེས་14་དེ་ཁ་སྤྲོད་དེ་ཏག་ཏག་ཁ་ཤས་ལྷག་ག་འདི་འོག་དེ་ཟ་ཁང་གཅིག་བྱས། འདི་ཞོགས་དེ་ཞལ་ཕིང་བཙོང་མཁན་བྱས་བྱས་ངའི་ནང་འོང་དེ་ཡོད། ཆུང་ཀུ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་སེ་ཁ་ཕྱེད་ཀ་བས་ན་བསྡད་གི་ཡོད་ཅོག་འོ་དེ་ཡ་རྡོབ་ཐག་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་ཨོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡ་མི་གའི་ཁ་ཆེ་ཐུག་མ་རེད། དེ་ནས་ང་ཆ་ཤ་ས་བཟུང་དེ་ཞོག་ཁོག་གྲང་ཁྱོག་ཞིམ་པོ་ཡོད་རེད། ད་ད་འདི་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་གི་ཡོད། རོགས་པ་དང་མཉམ་དུ་སྒོ་རའི་སྒོ་འགྲམ་ཁ་བཏགས་ལུས་ཟེར་བསྡད་ཡོད། མི་ཞིག་འདྲ་མེད་དུས་མཚམས་མཚམས་སྤོ་ལོ་ཞིག་བརྒྱབ་ཚེ་བསྡད་ག་བྱེད་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད། ད་ཆུང་པོ་ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་རེད་མི་འདུག་གས། མི་ལུང་པ་ག་ཚོད་ཡོད་རེད་ཟབ་ཁ་ཕྱེ་ནས་དེ་འདྲ་ཞིག་མ་རེད་པས། རང་ཡུལ་གྱི་སྐྱིད་ལུས་དེ་འདྲ་ཅིག་ད་གོ་བ་གསལ་ཡོད་རེད། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་ཡི་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནའི། ད་ཆ་མི་ཡི་ལུང་པ་དེ་རུ་སེམས་མ་སྐྱོ་གི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་སྒོ་ཐེ་དུས། ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། གངས་ལྗོངས་སྐྱིད་པའི་ཡུལ་ལ་གནམ་ལོ་གསར་ཚེས་ཤར་སོང་། བཀྲ་ཤིས་ཁང་བཟང་འདི་ལ་མཉམ་འཛོམས་དགའ་སྤྲོས་ཁེངས་ཤག